ལས་རིམ་གསན་གཟིགས་གནང་མཁན་ཚང་མ་VOA་ཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་གསལ་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ཀུན་གླེང་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་གི་ལས་རིམ་ནང་དུ་ཉེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་མི་མང་ལ་བཀའ་སློབ་སྩལ་བའི་འབྲུ་དོན་རྣམས་བོད་མི་ཚོས་འགན་འཁུར་ཆེ་ཙམ་ལེན་དགོས་པའི་སྐོར་ལ་བཀའ་ཤག་དང་སྤྱི་འཐུས་ནས་འབོད་སྐུལ་གནང་ཡོད་པའི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། ད་རིང་གི་ཀུན་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་གདན་འདྲེན་ཞུས་ནས་རིམ་པར་བགྲོ་གླེང་ཞུ་རྒྱུ་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་གསར་འགྱུར་ཕྱོགས་སྒྲིག་ཞུས་པའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་མདོ་ཁམས་རྫ་ཆུ་ཁ་ཡི་ནང་ལ་རྒྱ་ནག་གི་རྒྱལ་དར་མར་ཕབ་སྟེ་བོད་ཀྱི་རྒྱལ་དར་ཡར་སྒྲེང་འཛུགས་བྱས་པའི་གནས་ཚུལ་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱི་སྐོར་ལ་དོགས་འདྲོག་གི་གནས་ཚུལ་འདྲ་མིན་ཞིག་བྱུང་བཞིན་པའི་གནས་ཚུལ་དང་། ད་ག་ནང་བཞིན་དབུས་བོད་སློབ་འཛིན་སྐྱོང་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་50་ཐམ་པ་འཁོར་བའི་དུས་དྲན་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་འཛམ་གླིང་གི་ཞི་བདེ་དང་མཛའ་མཐུན་གྱི་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་དབུ་འབྱེད་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་ཐོག་ལ་ཨལ་ཁ་ད་འཇིགས་སྐུལ་བས་གཏོར་རྒོལ་བྱས་ཏེ་ལོ་ངོ་11་འཁོར་བའི་དུས་དྲན་གྱི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་སྟངས་དཔྱལ་རྣམ་གཉིས་དང་ད་ག་ནང་བཞིན་རྒྱལ་ཡོངས་མི་མང་གིས་2001་གི་ལོའི་སྤྱི་ཟླ་9་པའི་ཚེས་11་གི་ཉིན་མོ་དེ་ལ་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་ཀྱིས་ཨ་མི་རི་ཀའི་ཐོག་ལ་གཏོར་རྒོལ་དེ་བྱས་ཏེ་ད་ཆ་ལོ་ངོ་11་འཁོར་བའི་དུས་དྲན་དེ་སྲུང་བརྩི་ཞུས་ཡོད་པ་རེད། ཁ་སང་ཕྱི་ཟླ་9་པའི་ཚེས་11་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་། རྒྱལ་ས་ཝ་ཤིང་ཏོན། དེ་བཞིན་ཕེན་སི་ཝེ་ནི་ཡ་མངའ་སྡེ་བཅས་ཀྱི་ནང་ལ་ཨ་མི་རི་ཀའི་མི་མང་ཚོས་9་པའི་11་གི་དོན་རྐྱེན་དེ་ལ་དྲན་གསོ་བྱས་ཡོད་པ་རེད། དེ་ཡང་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་སྲིད་འཛིན་ཕོ་བྲང་དཀར་པོའི་མདུན་དུ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་ལྕམ་མི་ཤེལ་ཨོ་བྷ་མ་རྣམ་གཉིས་དང་། དེ་མིན་གཞུང་འབྲེལ་དཔོན་རིགས་མི་སྣ་ཁག་བཅས་ཀྱིས་2001་ལོའི་ཕྱི་ཟླ་9་པའི་ཚེས་11་གི་ཉིན་མོ་གྲོང་ཁྱེར་ནིའུ་ཡོག་ཏུ་འཛམ་གླིང་ཚོང་ལས་བསྟི་གནས་ཁང་ཆེན་གྱི་ཐོག་ལ་འཇིགས་སྐུལ་བའི་གཏོར་རྒོལ་ཐོག་མ་དེ་བྱས་པའི་སྔ་དྲོའི་ཆུ་ཚོད་8་དང་སྐར་མ་46་དེ་རང་གི་ཐོག་ལ་ཚེ་འདས་རྣམས་ལ་མྱ་ངན་གུས་འདུད་ཀྱི་སྒོ་ནས་དྲན་གསོ་གནང་ཡོད་པ་རེད། དེའི་བར་ན་གྲོང་ཁྱེར་ནིའུ་ཡོག་གི་ནང་ལ་འདས་པའི་ལོ་ངོ་10འི་རིང་དང་འདྲ་མཚུངས་ད་རེས་ཡང་2001་ལོ་ལ་འཛམ་གླིང་ཚོང་ལས་བསྟི་གནས་ཁང་ཆེན་འཐོར་བཤིག་ཕྱིན་པའི་དྲན་རྟེན་གྱི་ས་ཐོག་ཏུ་འདུ་འཛོམས་བྱས་ཏེ། འཇིགས་སྐུལ་བའི་གཏོར་རྒོལ་དེའི་ནང་ལ་ཚེ་སྲོག་ཤོར་བ་རྣམས་ཀྱི་མིང་ལྗགས་ཀློག་བྱས་ཏེ། མི་མང་སྟོང་ཕྲག་མང་པོས་དུས་དྲན་གྱི་མཛད་སྒོ་ཁག་གི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། ཡང་ཁ་སང་ཉིན་རྒྱབ་ཏུ་རྒྱལ་སའི་ཉེ་འདབས་སུ་ཡོད་པའི་ཨ་མི་རི་ཀའི་དམག་དོན་ལྷན་ཁང་ཕེན་ཊ་གན་གྱི་མདུན་དུ་དྲན་རྟེན་ཁང་གི་སར་སྲིད་འཛིན་ཨོ་བྷ་མ་དང་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལི་ཨོན་ཕེ་ནེ་ཊ་དང་དྲག་པོའི་གཞུང་འབྲེལ་མི་སྣ་ཁག་བཅས་དང་ལྷན་དུ། 2001་ལོ་ལ་ཨ་མི་རི་ཀའི་དྲག་པོའི་རྟེན་གཞི་འདིའི་ཐོག་ལ་འཇིགས་སྐུལ་བའི་གཏོར་རྒོལ་འོག་ལ་ཚེ་སྲོག་ཤོར་བ་རྣམས་ལ་མྱ་ངན་དྲན་གསོ་ཞུས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་མཛད་སྒོ་འདིའི་རྗེས་སུ་ནང་མི་རྗེས་ཤུལ་རྣམས་ལ་སེམས་གསོའི་གསུང་བཤད་ཞིག་གནང་ཡོད་པ་རེད། But no matter how many years pass, ང་ཚོས་ཁྱེད་རྣམ་པའི་སེམས་སྡུག་དཀའ་ངལ་དེ་དག་ཆ་ཚང་ཞིག་ཤེས་རྟོགས་དཀའ་ཡང་། ང་ཚོས་འགན་ལེན་ཞིག་བྱེད་རྒྱུར། ཁྱེད་རྣམས་ནམ་ཡང་ཁེར་རྐྱང་མིན་པ་དང་། ཁྱེད་རྣམས་ཀྱི་བརྩེ་བའི་གཉེན་སྤུན་ཚེ་འདས་དེ་དག་ལ་ང་ཚོས་ནམ་ཡང་བརྗེད་ཐབས་ཡོད་མ་རེད། They will endure in the hearts of our nation. ཡང་རྒྱལ་དོན་དྲུང་ཆེ་སྐུ་ཞབས་ཕ་ནི་ཏཱ་ཡིས། དེ་རིང་གི་ཉིན་མོ་འདི་ལ་ཨ་མི་རི་ཀའི་རྒྱལ་ཡོངས་ཀྱི་ནང་ལ་མི་མང་ཚོས་9་པའི་11་གི་ཉིན་མོ་དེ་ལ་དྲན་གསོ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། And to remember. དེ་རིང་ང་ཚོ་ཚང་མ་ཁྱིམ་ཚང་གཅིག་གི་ཚུལ་དུ་མཉམ་འཛོམས་བྱས་ཏེ། ས་གནས་འདིའི་ཐོག་ལ་མི་གྲངས་184་སྲོག་སྐྱོན་བྱུང་བ་དེ་དག་ལ་མྱ་ངན་གུས་འདུད་དང་སྨོན་ལམ་འདོན་གྱི་ཡོད། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་ཇོ་བྷའི་ཌེན་གྱིས་2001་གི་9་པའི་11་གི་ཉིན་མོ་དེར། འཇིགས་སྐུལ་བས་འགྲུལ་སྐྱེལ་གནམ་གྲུ་གཞན་ཞིག་བཙན་ཁྲིད་བྱས་པ་དེ་བརྡབ་སྐྱོན་བྱུང་ས་ཕེན་སི་ཝེ་ནི་ཡ་མངའ་སྡེའི་ས་གནས་ཤན་སི་ཝེལ་དུ་དུས་དྲན་གྱི་མཛད་སྒོ་ཞིག་ནང་ལ་ཕེབས་ཏེ་གསུང་བཤད་གནང་ཡོད་པ་རེད། དེ་རིང་ང་ཚོའི་གསར་འགྱུར་དང་པོ་དེ་ལ། ཉེ་ཆར་བོད་ཁམས་རྫ་ཆུ་ཁ་ཡི་ནང་ལ་སློབ་གྲྭ་ཞིག་གི་མདུན་ཐང་དུ་རྒྱ་ནག་གི་རྒྱལ་དར་མར་ཕབ་སྟེ་བོད་ཀྱི་རྒྱལ་དར་ཡར་སྒྲེང་འཛུགས་བྱས་ཏེ། རྒྱ་ནག་གི་སྲིད་དབང་ལ་ངོ་རྒོལ་གྱི་རྣམ་འགྱུར་མངོན་གསལ་ཞིག་བཏོན་ཡོད་པ་རེད། གནས་ཚུལ་འདི་འབྱུང་ཁུངས་རྒྱ་གར་ལྷོ་ཕྱོགས་སེ་ར་བྱེས་པ་གྲྭ་ཚང་གི་དགེ་འདུན་པ་སྐུ་ཞབས་བྱམས་པ་ཡོན་ཏན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་གསལ། སྤྱི་ཟླ་9་པའི་གི་ཚེས་7་རེས་གཟའ་པ་སངས་གི་མཚན་མོ་དེ་ལ་ཨ་ནི་ཅིག་ད་ལྟ་དབང་པོ་ཚང་གི་ཨ་ནི་ཅིག་སློབ་གྲྭ་ཆུང་ཆུང་ཅིག་ཡོད་ས་རེད། དེ་གི་སློབ་གྲྭ་དེ་གི་མདུན་ཐང་ལ་ད་རྒྱ་མི་གི་དེ་འདྲའི་ལྕགས་རང་རིང་པོ་ཅིག་གི་སྒོ་ལ་རྒྱ་མི་གི་རྒྱལ་དར་ཅིག་བསྒྲེངས་ཡོད་ས་རེད། ཨ་ནི་རྒྱལ་དར་དེ་དགོང་མོ་ཕྱི་རུ་ལངས་ནས་བོད་གི་རྒྱལ་དར་ད་ལག་བྲིས་བྲི་རྒྱུ་གི་དེ་འདྲའི་རྒྱལ་དར་ཅིག་ཡར་བསྒྲེངས། ཨ་ནི་དེ་གི་ཅིག་ད་ཤོག་བྱང་དེ་འདྲའི་ཡི་གེ་ཆུང་ཆུང་ཅིག་གི་དེ་འདྲའི་གི་མོ་དེ་ཤོག་མང་པོ་ཅིག་གི་ངོ་ལ་ད་ལག་པའི་གི་ང་ཚོ་བྲིས་སྟངས་ཅིག་དེ་འདྲའི་གི་ཅིག་བོད་རང་དབང་ཟེར་ནས་ཅིག་སྣག་ཚ་དམར་པོ་གི་བྲིས་བཞག་རྒྱུ་དེ་འདྲའི་མང་པོ་ཅིག་ད་ག་ས་ག་བ་ལ་ཨ་ནི་ཅིག་བཀྲམ་ནས་དེ་འདྲའི་ཅིག་བཞག་ལ། སྐུ་ཞབས་བྱམས་པ་ཡོན་ཏན་ལགས་ཀྱིས་གསུངས་དོན་བྱས་པ་ཡིན་ན། གནས་ཚུལ་འདིའི་ཕྱི་ཉིན་དེ་ལ་སྔ་དྲོ་རྒྱ་ནག་གི་བདེ་འཇགས་ཉེན་རྟོག་པ་ཡོང་སྟེ། རྒྱ་མིའི་རྒྱལ་དར་དེ་ཡར་སྒྲེང་འཛུགས་བྱས་པ་དང་། ད་ག་ནང་བཞིན་བོད་མིའི་རང་དབང་ཞེས་བྲིས་པའི་ཡིག་བྱང་དེ་དག་བསྡུ་རུབ་བྱས་པ་ལས། དེ་མིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་མཁན་སུ་ཡིན་རྩད་གཅོད་མ་ཐུབ་པའི་རྐྱེན་གྱིས། གནས་སྐབས་ཀྱི་རིང་ལ་དབོན་པོ་ཞང་གྲོང་པ་དང་དགོན་པ་ཁག་གི་ཐོག་ལ་ཡང་དམ་དྲག་གི་གནས་ཚུལ་མངོན་གསལ་གང་ཡང་བྱུང་མེད་པ་རེད། འོན་ཀྱང་སྐུ་ཞབས་བྱམས་པ་ཡོན་ཏན་ལགས་ཀྱིས་གསུངས་དོན་བྱས་པ་ཡིན་ན། ཁམས་རྫ་ཆུ་ཁ་ཡི་དབོན་པོ་ཞང་མངའ་ཁུལ་འདིའི་བོད་མི་རྣམས་ཀྱིས་བོད་དོན་གྱི་སླད་ལ་ལས་འགུལ་སྤེལ་བ་ད་རེས་ཐོག་མ་མ་ཡིན་པར། དེ་སྔ་ནས་གནས་ཚུལ་རིམ་པ་ཞིག་བྱུང་ཡོད་པ་རེད། 2008་ཀྱི་ལོ་ལ་ལྷ་སའི་གི་སེ་ར་དགོན་པའི་མདུན་ཐང་ནས་ད་ཐོག་མ་དེ་ལ་གྲྭ་པ་14་གི་ངོ་རྒོལ་བརྒྱབ་སྟེ། དེའི་ནང་ནས་གྲྭ་པ་བདུན་ཙམ་ཨ་ནི་དགོན་པ་འདི་ནས་རེད་དོ། འདི་དེའི་སྐབས་སུ་ད་དགོན་པའི་གི་དགོན་དཔོན་ཨ་བདེ་བླ་མ་ཨ་ནི་ལྷ་ས་ནས་འཇུ་བཟུང་བྱས་ནས། ད་ལྟ་ད་རུང་ཨ་ནི་ཆུ་ཤུར་རྫོང་གི་བཙོན་ཁང་ནང་ལ་བཟུང་དོ་རེད། ད་ཁ་སང་ཉེ་ཆར་ཟླ་བ་3་འདི་ཕྱི་ཟླ་ད་2012་ཀྱི་ཕྱི་ཟླ་3་པའི་གི་ནང་ལོགས་ལ་ཡང་དེ་གི་སློབ་གྲྭའི་མདུན་ཐང་གི་དར་ཆེན་དེ་ཡང་བསྐྱར་མར་ཕབ་ནས་ཅིག་ད་ཡིག་ཆ་མང་པོ་བཀྲམ་པ་ལ་བརྟེན་ནས་རྫོང་གི་ཉེན་རྟོག་པ་དེ་ཚོ་མང་པོ་ཡོང་། ཉེན་རྟོག་པ་400་500་ཙམ་དགོན་པའི་ནང་ལོགས་ལ་འབྱོར་ནས། ཨ་ནི་ཟླ་བ་2་ལྷག་ཙམ་གི་རིང་ད་དེ་ཉེན་ཁར་གི་ཅིག་དམ་དྲག་བྱེད་ཡ་དང་། ཁོ་རང་ཚོས་དམག་སྦྱོང་བྱེད་ཡ་དང་། ཅིག་དགོན་པ་ལ་ཅིག་ད་སུན་པོ་བཟོ་ཡ་འདི་འདྲའི་དཔེ་མང་པོ་ཡོང་རེད། ད་ག་ནང་བཞིན་2008་ཀྱི་ལོ་ལ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་དགོན་པའི་དགེ་འདུན་པ་དེ་དག་གི་ནང་ནས་བློ་གྲོས་ཞུ་བ་ཞིག་ལ་ལོ་10འི་བཙོན་འཇུག་གི་ཁྲིམས་གཅོད་བྱས་པ་དང་། ད་ག་ནང་བཞིན་གཞན་བློ་བཟང་ཞུ་བ་ཞིག་ལ་ལོ་5འི་བཙོན་འཇུག་བྱས་པ་སོགས་ཀྱི་གནས་ཚུལ་མང་པོ་ཞིག་ཀྱང་བྱུང་ཡོད་པ་རེད། སྐུ་ཞབས་བྱམས་པ་ལགས་ཀྱིས་གསུངས་དོན་བྱས་པ་ཡིན་ན། ཉེ་ཆར་གཟའ་འཁོར་གཉིས་ཙམ་གྱི་སྔོན་དེ་ལ་རྒྱ་ནག་གཞུང་གིས་དབོན་པོ་ཞང་གི་དགོན་པའི་གཞུང་ལས་ཁང་གི་འགོ་འཛིན་ལས་བྱེད་པར་མི་སྐྱ་བོ་ཞིག་བསྐོ་བཞག་བྱས་ཏེ། དགོན་པའི་འཛིན་སྐྱོང་དང་བྱེད་སྒོ་ཁག་སྟངས་འཛིན་དང་ཐག་གཅོད་བྱེད་འགོ་ཚུགས་ཡོད་པ་རེད། ད་ག་ནང་བཞིན་བདེ་འཇགས་ལས་བྱེད་དང་གསང་ཉུལ་བ་མང་པོ་ཞིག་ཀྱང་སྒྲིག་འཛུགས་བྱས་ཏེ། དགོན་པའི་ནང་ལ་དགེ་འདུན་པ་རྣམས་དང་། ད་ག་ནང་བཞིན་གྲོང་ཁྱེར་གྱི་མི་མང་ཚོས་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་ལྟ་སྲུང་བྱས་པ་སོགས་ཀྱི་གནས་སྟངས་ཤིག་འོག་ལ་ད་ལྟ་གནས་མུས་ཡིན་པ་རེད། རྒྱ་ནག་རྒྱལ་ཁབ་ཀྱི་འགོ་ཁྲིད་འཕོ་འགྱུར་གྱི་བརྒྱུད་རིམ་དེ་ཞི་འཇམ་དང་། ད་ག་ནང་བཞིན་གུང་ཁྲན་ཏང་དམར་ཤོག་གི་ཆབ་སྲིད་གནས་སྟངས་དེ་བརྟན་ལྷིང་ཡོད་པའི་རྣམ་འགྱུར་ཕྱིར་བསྒྲགས་བྱེད་རྒྱུའི་དུས་སྐབས་འདི་ལ། ཉེ་ཆར་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིན་གྱིས་ཕྱི་རྒྱལ་གྱི་མི་སྣ་ཁག་མཇལ་འཕྲད་བྱེད་རྒྱུར་གློ་བུར་དུ་ཕྱིར་འཐེན་བྱས་པའི་གནས་ཚུལ་དེ་དག་གི་རྐྱེན་གྱིས། ཞི་ཅིན་ཕིན་གྱི་གཟུགས་གཞི་དང་། ད་ག་ནང་བཞིན་ཁོང་གི་སྲིད་དོན་གྱི་གནས་བབ་ཀྱི་སྐོར་ལ་དོགས་འདྲོག་གི་གླེང་སློང་འདྲ་མིན་ཞིག་བྱུང་བཞིན་པའི་སྐོར་ལ། ཚེ་བརྟན་དབང་ཕྱུག་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། འདས་པའི་ཉིན་ཤས་རིང་རྒྱ་ནག་གི་སྲིད་འཛིན་གཞོན་པ་དང་དམར་ཤོག་གི་འགོ་ཁྲིད་མཐོ་ཤོས་དེ་ཆགས་རྒྱུ་ཡིན་པའི་ཞི་ཅིན་ཕིང་གིས། པེ་ཅིང་དུ་ཕེབས་པའི་ཕྱི་རྒྱལ་གྱི་གནད་ཡོད་མི་སྣ་མང་པོ་ཞིག་དང་ཐུག་འཕྲད་བྱེད་རྒྱུའི་འཆར་གཞི་ཡོད་པ་རྣམས། རྒྱ་ནག་གཞུང་གིས་འགྲེལ་བཤད་གང་ཡང་མ་བརྒྱབ་པར་ཕྱིར་འཐེན་བྱས་པ་དེ་ནི། དེང་སྐབས་མི་ཚོས་དོ་སྣང་ཧ་ཅང་ཆེན་པོ་བྱེད་ཡག་གི་གནས་ཚུལ་ཞིག་ཆགས་འདུག། རེས་གཟའ་ཟླ་བའི་ཉིན་ནིའུ་ཡོག་ཊའིམ་སི་སོགས་ཀྱིས་འཛམ་གླིང་ཐོག་གི་ཤུགས་རྐྱེན་ཆེ་ཤོས་ཀྱི་གསར་ཤོག་ཚང་མའི་མདུན་ཤོག་ཏུ། ཞི་ཅིན་ཕིང་གིས་ཕྱི་རྒྱལ་སྐུ་མགྲོན་དེ་དག་དང་ཐུག་འཕྲད་མ་བྱས་པའི་རྒྱུ་མཚན་གང་ཡིན་མིན་སྐོར་ལ་གནས་ཚུལ་མང་པོ་ཞིག་སྤེལ་འདུག། 我希望你提出严肃的问题。 ཡང་རེས་གཟའ་ཟླ་བའི་ཉིན་པེ་ཅིང་དུ་ཕྱི་རྒྱལ་གསར་འགོད་པ་ཚོས་ཀྱང་ཞི་ཅིན་ཕིང་གང་དུ་ཡོད་མིན་སྐོར་ལ་སྐད་ཆ་གཅིག་རྗེས་གཉིས་མཐུད་ཀྱིས་དྲིས་པའི་སྐབས་ལ། རྒྱ་ནག་གཞུང་གི་མགྲིན་ཚབ་པ་དེས་དེའི་སྐོར་བཤད་ཡག་མེད་ཟེར་བ་དང་། ཡང་ན་གནས་ཚུལ་འདི་གཟའ་འཁོར་སྔོན་མ་ནས་འགྲེལ་བཤད་བྱས་ཟིན་པ་ཡིན་སོགས་ཀྱི་ནན་བརྗོད་ཡང་ཡང་བྱས་འདུག། རྒྱ་ནག་གཞུང་གིས་ཞི་ཅིན་ཕིང་གིས་ཕྱི་རྒྱལ་གྱི་སྐུ་མགྲོན་དང་ཐུག་འཕྲད་མ་བྱས་པའི་རྒྱུ་མཚན་གསལ་པོ་ཞིག་བྱས་མེད་པའི་རྐྱེན་གྱིས། ཕྱིའི་མི་ཚོས་ཚོད་དཔག་སྣ་ཚོགས་བྱེད་བཞིན་ཡོད་པ་མ་ཟད། དྲ་ལམ་ཐོག་ལ་གནས་ཚུལ་འདྲ་མིན་སྣ་ཚོགས་ཐོན་ཡོད་པ་སྟེ། འགའ་ཞིག་གིས་ཞི་ཅིན་ཕིང་མོ་ཊ་བརྡབ་སྐྱོན་བྱུང་ཡོད་པའི་སྐོར་བཤད་མཁན་ཡོད་པ་དང་། ཡང་མི་གཞན་འགའ་ཞིག་གིས་རྒྱ་ནག་གཞུང་ནང་ཁུལ་གྱི་དབང་ཆའི་འཐབ་རྩོད་ནང་ཞི་ཅིན་ཕིང་ལ་དཀའ་ངལ་འཕྲད་བཞིན་ཡོད་པ་སོགས་ཀྱི་ཁུངས་སྐྱེལ་ཡ་མེད་པའི་འཆལ་གཏམ་མང་པོ་ཞིག་ཐོན་ཡོད་ཅིང་། མི་མང་ཆེ་བས་ཞི་ཅིན་ཕིང་གཟུགས་གཞི་བདེ་ཐང་མེད་པའི་ཚོད་དཔག་བྱེད་ཀྱི་ཡོད་འདུག། According to what I heard from officials in Beijing, he had a serious illness. ཧོང་ཀོང་ནང་རྟེན་གཞི་བྱས་པའི་རྒྱ་ནག་གི་སྲིད་དོན་ཉམས་ཞིབ་པ་ཝི་ལི་ལམ་གྱིས། པེ་ཅིང་ནང་གི་འབྲེལ་ཡོད་མི་སྣས་ཁོང་ལ་བཤད་ཡག་བྱས་ན། ཞི་ཅིན་ཕིང་ཉེ་དུས་ནད་གཞི་ཕོག་ནས་སྨན་ཁང་ལ་བསྡད་དགོས་བྱུང་སྟེ། ཕྱི་རྒྱལ་གྱི་དཔོན་རིགས་དེ་ཚོ་དང་ཐུག་འཕྲད་བྱེད་ཐུབ་མེད་པ་དང་། འོན་ཀྱང་ཁོང་གི་ནད་གཞི་དེ་ཙམ་སྡུག་པོ་མེད་པས། ཞི་ཅིན་ཕིང་གིས་རིང་མིན་དམར་ཤོག་གི་འགན་འཛིན་བྱེད་རྒྱུར་ཤུགས་རྐྱེན་མེད་པ་སོགས་བཤད་བྱུང་ཅེས་བརྗོད་འདུག། གང་ལྟར་རྒྱ་ནག་གཞུང་གིས་འགྲེལ་བཤད་གསལ་པོ་ཞིག་མ་བྱས་བར། མི་ཚོས་གནད་དོན་དེའི་སྐོར་ལ་ཚོད་དཔག་སྣ་ཚོགས་བྱེད་རྒྱུ་ཡིན་པ་དང་། ལྷག་པར་དུ་བོ་ཤི་ལའི་གི་དོན་རྐྱེན་བྱུང་བའི་རྗེས་དང་། དེང་སྐབས་རྒྱ་ནག་དམར་ཤོག་གི་དབང་ཆ་རྩིས་སྤྲོད་བྱེད་ལ་ཉེ་བའི་དུས་དེར། རྒྱ་ནག་དམར་ཤོག་གི་འགོ་ཁྲིད་མཐོ་ཤོས་བྱེད་རྒྱུ་ཡིན་པའི་ཞི་ཅིན་ཕིང་གི་གནས་སྟངས་སྐོར་ལ་མི་ཚོས་དོ་སྣང་དེ་བས་ཆེ་བ་བྱེད་རྒྱུ་ཡིན་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་འཛམ་གླིང་གི་ཞི་བདེ་དང་མཛའ་མཐུན་གྱི་སྐོར་ལ་བགྲོ་གླེང་གི་ཚོགས་འདུ་ཞིག་དབུ་འབྱེད་གནང་སྟེ། རྒྱ་གར་ནི་འཛམ་གླིང་གི་ནང་ལ་ཆོས་ལུགས་ཚང་མ་ཞི་མཐུན་མཉམ་གནས་བྱེད་ཐུབ་པའི་དཔེ་མཚོན་བཟང་པོ་ཞིག་ཡིན་པའི་བསྔགས་བརྗོད་གནང་ཡོད་པ་རེད། དེ་ཡང་། ཁ་སང་ཕྱི་ཚེས་11་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་ར་མ་ཀྲིཤ་ན་ཨ་ཤི་རམ་གྱི་ཆོས་ཚོགས་ཀྱི་གོ་སྒྲིག་འོག་ལ། རྒྱ་གར་གྱི་སྙན་གྲགས་ཅན་གྱི་བླ་ཆེན་སུ་ཝཱ་མི་བི་ཝེ་ཀ་ནན་ད་སྐུ་འཁྲུངས་ནས་མི་ལོ་50་འཁོར་བའི་དུས་དྲན་གྱི་ཉིན་མོ། བླ་ཆེན་བི་ཝེ་ཀ་ནན་ད་དེ་ཉིད་ཀྱིས་འཛམ་གླིང་གི་ཞི་བདེ་དང་ཆོས་ལུགས་ཁག་མཛའ་མཐུན་གྱི་ཐོག་ལ་རླབས་ཆེན་ལམ་སྟོན་གྱི་དགོངས་བཞེད་དེ་དག་ལ་དྲན་གསོ་དང་ཉམས་ལེན་བྱེད་ཕྱོགས་ཀྱི་ཐད་ལ་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། དང་ཐོག་སློབ་ཕྲུག་ཁག་ཅིག་གིས་ཆོས་ཕྱོགས་ཀྱི་གླུ་དབྱངས་ཤིག་ཕུལ་ཡོད་པ་རེད། དེ་ནས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་སྟེ། དེང་སྐབས་འཛམ་གླིང་འདིའི་ནང་ལ་ཆོས་ལུགས་ཚང་མར་བརྩི་བཀུར་དང་ནང་ཁུལ་འཆམ་མཐུན་བྱེད་རྒྱུར་གོ་རྟོགས་དང་དོ་སྣང་ཇེ་ཆེར་འགྲོ་བཞིན་པ་རེད་ཅེས་གསུངས་ཡོད་པ་རེད། How they become more realistic. So they already accept there are different religious traditions. དེང་སྐབས་འཛམ་གླིང་གི་དབུ་ཁྲིད་ཁག་གིས་ཆོས་ལུགས་ཚང་མའི་སྙིང་དོན་བདེན་པ་གཅིག་གྱུར་ཡིན་པའི་དངོས་ཡོད་གནས་ཚུལ་དང་མཐུན་པའི་གོ་རྟོགས་དེ་ཇེ་ཆེར་འགྲོ་བཞིན་པ་རེད། འོན་ཀྱང་རྒྱ་གར་གྱི་བླ་ཆེན་སུ་ཝཱ་མི་བི་ཝེ་ཀ་ནན་ད་ཡིས་མི་ལོ་150་ཐམ་པའི་གོང་ལ་ཞི་བདེ་དང་མཛའ་མཐུན་གྱི་རླབས་ཆེན་དགོངས་བཞེད་འདི་དག་ཁྱབ་སྤེལ་གནང་ཡོད་པ་འདི་ནི་དེང་སྐབས་ཀྱི་དུས་དང་གནས་སྟངས་ལ་ཤིན་ཏུ་ནས་འོས་འཚམ་ཞིག་ཡིན་པས། གང་ཉིད་ཀྱིས་སུ་ཝཱ་མི་བི་ཝེ་ཀ་ནན་ད་དེ་ཉིད་ཀྱི་དགོངས་བཞེད་དེ་དག་ཉམས་ལེན་བྱེད་རྒྱུར་འབད་བརྩོན་བྱེད་མཁན་ཞིག་ཡིན་ཅེས་གསུངས་ཡོད་པ་རེད། He already, you see, seeing these things. ད་རེས་ཀྱི་བགྲོ་གླེང་ཚོགས་འདུ་འདིའི་ནང་ལ་དམིགས་བསལ་སྐུ་མགྲོན་དུ་རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཨེ་པི་ཇེ་ཁ་ལམ་མཆོག་ཀྱང་ཕེབས་ཡོད་པ་དང་། ཁོང་གིས་ལྷན་ཚོགས་འདིའི་ཐོག་ལ་གསུང་བཤད་གནང་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཕྱོགས་གང་སར་ཕེབས་ཏེ། བྱམས་སྙིང་རྗེའི་གསུང་འཕྲིན་རླབས་ཆེན་ཞིག་ཁྱབ་སྤེལ་གནང་བཞིན་པའི་མཛད་འཕྲིན་དེ་ལ་ཁོང་གིས་ཆེ་བསྟོད་ཆེན་པོ་ཞུ་གི་ཡོད་ཅེས་དང་། བགྲོ་གླེང་ཚོགས་འདུ་འདིའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་གསལ། To sit in between two great souls, one is His Holiness Dalai Lama on one side. ངོས་རང་དེ་རིང་ཕྱོགས་གཅིག་ལ་༸གོང་ས་ཏཱ་ལའི་བླ་མ་མཆོག་དང་གཞན་དེར་སུ་ཝཱ་མི་བི་ཝེ་ཀ་ནན་ད་བྱས་ཏེ། སྐྱེས་ཆེན་དམ་པ་གཉིས་ཀྱི་དབུས་སུ་ལངས་ཏེ་གཏམ་བཤད་བྱེད་རྒྱུའི་གོ་སྐབས་བྱུང་བ་དེ་ལ་དགའ་ཚོར་ཧ་ཅང་ཆེན་པོ་བྱུང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ར་མ་ཀྲིཤ་ན་ཨ་ཤི་རམ་ཆོས་ཚོགས་འདི་ཡིས་རྒྱ་གར་གྱི་ན་གཞོན་ཚོ་ལ་ཤེས་ཡོན་སློབ་གསོའི་ལས་དོན་རྒྱ་ཆེ་གནང་བཞིན་པ་དེ་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། Education, actually, warm-heartedness, compassion, I feel. ཤེས་ཡོན་སློབ་གསོ་ནི་སྤྱི་ཚོགས་ལེགས་བཅོས་ཀྱི་ཆེད་དུ་ཕན་ནུས་ཆེ་ཤོས་དེ་རེད། བྱམས་སྙིང་རྗེ་དང་བཟོད་སྒོམ་སོགས་ཀྱི་རྩ་དོན་དེ་དག་ཁྱབ་སྤེལ་བྱེད་རྒྱུར་གཙོ་ཆེ་ཤོས་དེར་དང་ཐོག་ཤེས་ཡོན་སློབ་ཁྲིད་བྱེད་རྒྱུ་དེ་གལ་ཆེན་པོ་རེད། ཆོས་ཚོགས་འདིའི་འགན་འཛིན་པ་ཤཱན་ཏ་མ་ན་ད་ཡིས་མི་ལོ་150་ཐམ་པའི་གོང་དུ་སུ་ཝཱ་མི་བི་ཝེ་ཀ་ནན་ད་ཡིས་འཛམ་གླིང་གི་ཞི་བདེ་མཉམ་གནས་ཡོང་བའི་དགོངས་བཞེད་ཁྱབ་སྤེལ་གནང་ཡོད་པ་ལྟར། དེང་སྐབས་ཀྱི་དུས་འདིར་ཡང་དགོངས་བཞེད་འདིའི་ཐོག་ལ་གོ་རྟོགས་ཇེ་ཆེར་འགྲོ་བཞིན་པ་དང་། ར་མ་ཀྲིཤ་ན་ཨ་ཤི་རམ་འདི་ཡིས་ལས་རིམ་འདྲ་མིན་བརྒྱུད་ནས་འཛམ་གླིང་སྤྱི་དང་སྤྱི་ཚོགས་ཀྱི་ཕན་བདེའི་སླད་ལ། སུ་ཝཱ་མི་བི་ཝེ་ཀ་ནན་ད་དེ་ཉིད་ཀྱི་རླབས་ཆེན་དགོངས་བཞེད་འདི་དག་རྒྱ་གར་གྱི་མི་རབས་ན་གཞོན་ཚོ་ལ་གོ་རྟོགས་ཁྱབ་སྤེལ་གྱི་ལས་འགུལ་མུ་མཐུད་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། 1959་ལོ་ལ་བོད་ཀྱི་ནང་ལ་དུས་འགྱུར་ཆེན་པོ་དེ་བྱུང་བའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གཞུང་གིས་བོད་མིའི་མ་འོངས་མདུན་ལམ་གྱི་ཆེད་དུ་ཤེས་ཡོན་སློབ་གསོ་དེ་ཧ་ཅང་གལ་འགངས་ཆེན་པོར་ངོས་འཛིན་གནང་སྟེ། དབུས་བོད་མིའི་སློབ་གྲྭ་འཛིན་སྐྱོང་ལྷན་ཚོགས་དེ་གསར་འཛུགས་གནང་སྟེ་ད་ཆ་ལོ་ངོ་50་ལྷག་ཙམ་སོང་བའི་དུས་དྲན་མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་དང་མི་མང་ལ་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། གཟའ་ཟླ་བའི་ཉིན་རྒྱལ་ས་ལྡི་ལི་གསར་པའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་པའི་ཤེས་ཡོན་གྱི་སྡེ་ཁག་ཅིག་གཟིགས་རྟོག་གནང་མཁན་དབུས་བོད་སློབ་འཛིན་ཚོགས་བཙུགས་ནས་མི་ལོ་50་འཁོར་བའི་མཛད་སྒོར་ཆིབས་བསྒྱུར་མཛད་ཡོད་པ་རེད། ༸གོང་ས་མཆོག་དང་ལྷན་རྒྱ་གར་དབུས་གཞུང་གི་བློན་ཆེན་ཀ་བིལ་སི་བལ་དང་བཀའ་བློན་ཁྲི་པ་མཆོག་དེ་བཞིན་རྒྱ་གར་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་མགྲོན་མི་སྣ་མཛད་སྒོར་ཕེབས་ཡོད་ཅིང་། སློབ་ཕྲུག་ཚོས་ཕེབས་བསུའི་བསྟོད་གླུ་ཕུལ། ༸གོང་ས་མཆོག་གིས་བཀའ་གནང་སྐབས། I reach India as a political asylum, April 1959. 59་ལོར་རྒྱ་གར་དུ་ངོས་ཆབ་སྲིད་སྐྱབས་བཅོལ་ཞུས་པ་དང་། དེ་དུས་བོད་མི་སྐྱབས་བཅོལ་བ་78,000་ཡོད་པ་རྣམས་བསྐྱར་དུ་གཞིས་ཆགས་རྒྱུའི་སྐོར་གཙོ་བོ་དོ་སྣང་བྱས་པ་དང་། དེའི་བར་ང་ཚོས་བོད་ཕྲུག་ཚོར་ཤེས་ཡོན་སྤྲོད་རྒྱུའི་སྐོར་བསམ་བློ་ནན་ཏན་བཏང་པ་རེད། སྲིད་བློན་ནེ་རུ་རང་ཉིད་ཚད་མཐོ་བའི་ཤེས་ཡོན་ཡོད་མཁན་ཞིག་ཡིན་པ་དང་། ནེ་རུ་སྐུ་སྒེར་གྱིས་བོད་པའི་ཕྲུ་གུ་ཚོའི་ཤེས་ཡོན་སྐོར་དགོངས་པ་ཆེ་བཞེས་གནང་པ་རེད་ཅེས་བཀའ་སྩལ་འདུག། And the Tibetan case, he personally, you see, showing sort of deep sort of interest, deep. མཛད་སྒོ་དེའི་ཐོག་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་དབུས་བོད་སློབ་ཁག་གི་སློབ་སྤྱི་དང་དགེ་ཆེ། སློབ་གྲྭའི་འཛིན་སྐྱོང་འགན་འཛིན། དེ་བཞིན་སློབ་གྲྭ་རེ་ནས་དགེ་རྒན་རེ་དང་སློབ་ཕྲུག་རེ་ཆེད་དུ་ཕེབས་ཡོད། མཛད་སྒོའི་ཐོག་བཀའ་བློན་ཁྲི་པ་མཆོག་གིས་རང་ཉིད་རྒྱ་གར་རྡོ་རྗེ་གླིང་གི་དབུས་བོད་སློབ་ཀྱི་སློབ་ཕྲུག་ཟུར་པ་ཞིག་ཡིན་པས། འཛིན་ཚོགས་དང་༸གོང་ས་མཆོག་གི་གཟིགས་རྒྱང་རིང་བའི་དགོངས་བཞེད་ལ་བཀའ་དྲིན་རྗེས་དྲན་གནང་ཡོད་པ་རེད། And I'm happy to inform you that the Speaker of the Tibetan Parliament was also educated in. བཀའ་ཁྲི་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་དེ་བཞིན་ཁྲིམས་ཞིབ་པ་ཆེན་མོ་བཅས་བཙན་བྱོལ་སྒྲིག་འཛུགས་ཀྱི་ཀ་བ་གསུམ་གྱི་དབུ་ཁྲིད་རྣམས་དབུས་བོད་སློབ་ནས་སློབ་མཐར་སོན་པ་རེད་ཅེས་གསུངས་འདུག། དེ་བཞིན་བཀའ་ཁྲི་མཆོག་གིས་བོད་མི་ཚོས་རྒྱ་གར་གྱི་གནའ་བོའི་ནང་ཆོས་དང་འཚེ་མེད་ཞི་བའི་སྲོལ་ལུགས་ཉམས་ལེན་དང་། དེང་སྐབས་ཀྱི་མང་གཙོའི་འགྲོ་ལུགས་ཐད་བོད་མི་ཚོས་རྒྱ་གར་གྱི་རྗེས་སུ་འཇུག་གི་ཡོད་ཅེས་གསུངས་འདུག། ཡང་རྒྱ་གར་དབུས་གཞུང་གི་བློན་ཆེན་སྐུ་ཞབས་སི་བལ་གྱིས་འདས་པའི་གྲུབ་འབྲས་ལ་འདོད་པ་ཚིམ་པ་ཙམ་མིན་པར་མ་འོངས་པར་ཅི་བྱ་དགོས་མིན་དགོངས་པ་བཞེས་དགོས་ཀྱི་རེད་ཅེས་གསུངས་འདུག། དེང་སང་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་རྒྱ་གར་དུ་བོད་མི་གནས་སྡོད་ཡོད་སའི་ས་ཁུལ་དུ་ཁྱོན་བསྡོམས་སློབ་གྲྭ་67ཡོད་པ་དང་། སློབ་ཕྲུག་9000ལ་ཤེས་ཡོན་སློབ་གསོའི་གོ་སྐབས་གནང་བཞིན་པ་རེད། དབུས་བོད་སློབ་ཀྱི་སློབ་ཕྲུག་ཁག་ཅིག་གིས་མཛད་སྒོ་དང་བསྟུན་འགྲེམས་སྟོན་གཟིགས་འབུལ་ཞུ་བཞིན་ཡོད་པས། ཁོང་རྣམ་པས་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་ལ་སློབ་གྲྭའི་པར་རིས་སོགས་འགྲེལ་བཤད་གནང་ཡོད་པ་རེད། Next, we are coming to the focus of CST Group Ross Buildings. Yeah. མཐའ་མཇུག་ཏུ་བོད་ཀྱི་ཟློས་གར་ཚོགས་པས་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་རྒྱུའི་རྐང་བྲོ་གླུ་གཞས་གཟིགས་འབུལ་ཞུས་ཡོད་པ་རེད། རྒྱ་ནག་གི་ཕྱེད་རང་སྐྱོང་མངའ་ཁུལ་ཧོང་ཀོང་གཞུང་གིས་རྒྱ་ནག་གི་རྒྱལ་ཞེན་རིང་ལུགས་ཀྱི་སློབ་ཚན་གསར་པ་ཞིག་སློབ་གྲྭ་ཁག་གི་ནང་ལ་གཏན་འབེབས་བྱེད་འཆར་ཡོད་པ་དེ་ལ་མི་མང་གིས་ངོ་རྒོལ་ཤུགས་ཆེ་བྱས་པའི་མཇུག་འབྲས་སུ་ཤེས་ཡོན་གྱི་སྲིད་བྱུས་དེ་ཕྱིར་འཐེན་བྱེད་དགོས་བྱུང་བའི་ཉི་མ་གཅིག་གི་རྗེས་སུ། ཧོང་ཀོང་གི་ཁྲིམས་བཟོ་ལྷན་ཚོགས་གསར་པ་ཞིག་གིས་འོས་བསྡུ་བྱས་པ་འདིའི་ནང་ལ། ཧོང་ཀོང་གི་དམངས་གཙོ་དོན་གཉེར་བའི་མཐུན་ཚོགས་ཁག་གིས་གྲོས་ཚོགས་ཀྱི་ནང་ལ་འཐུས་མི་གསུམ་ཆ་གཅིག་གི་གྲངས་མང་གི་གནས་བབ་དེ་རྒྱུན་འཛིན་བྱེད་ཐུབ་ཡོད་པ་རེད། ད་རེས་ཉེ་ཆར་གཟའ་འཁོར་མང་པོའི་དུས་རིང་ལ་ཧོང་ཀོང་གི་ནང་ལ་མི་མང་སྟོང་ཕྲག་མང་པོས་ཧོང་ཀོང་གཞུང་གི་ལས་ཁུངས་ཀྱི་མཐའ་འཁོར་དུ་འདུ་འཛོམས་བྱས་ཏེ། ཧོང་ཀོང་གཞུང་གིས་རྒྱ་ནག་གི་རྒྱལ་ཞེན་རིང་ལུགས་སློབ་གསོ་གསར་པ་ཞིག་གཏན་འབེབས་བྱེད་འཆར་ཡོད་པ་དེ་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་ཡོད་པ་རེད། ཧོང་ཀོང་གི་མི་མང་ཚོས་ཤེས་རིག་སློབ་ཚན་གསར་པ་དེ་ནི་རྒྱ་ནག་གུང་ཁྲན་ཏང་དམར་ཤོག་ཚོགས་པའི་དྲིལ་བསྒྲགས་ལམ་སྲོལ་ལྟར། ཧོང་ཀོང་གི་མི་རབས་གསར་པ་ཚོ་ལ་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་ལ་དགའ་ཞེན་སློབ་གསོ་བྱས་ཏེ། བསམ་བློ་བསྒྱུར་བཀོད་ཀྱི་སྲིད་བྱུས་ཤིག་ཡིན་སྲིད་པའི་བློ་དོགས་བྱས་ཏེ། ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱས་ཡོད་པ་རེད། དེར་བརྟེན་ཕྱི་ཚེས་8རེས་གཟའ་སྤེན་པའི་ཉིན་མོ་རྒྱ་ནག་པེ་ཅིན་སྲིད་གཞུང་གི་རྒྱབ་གཉེར་བྱེད་པའི་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ལིའུ་ཆུང་ཡུན་གྱིས་ཤེས་རིག་སློབ་ཚན་གསར་པ་འདིའི་ཐད་ལ་མང་ཚོགས་ཀྱི་བསམ་ཚུལ་གྱི་ཤུགས་རྐྱེན་འོག་སྲིད་བྱུས་དེ་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་བྱེད་དགོས་བྱུང་ཡོད་པ་རེད། The schools are given the ཤེས་ཡོན་སྲིད་བྱུས་འདི་ལ་ལེགས་བཅོས་བཏང་བའི་སྙིང་དོན་དུ། སློབ་ཚན་འདི་ལག་ལེན་བསྟར་དགོས་མིན་གྱི་ཐད་ལ་སློབ་གྲྭ་ཁག་གིས་ཐག་གཅོད་བྱེད་རྒྱུའི་དབང་ཆ་སྤྲད་ཡོད། Introduce, implement. འོན་ཀྱང་ཧོང་ཀོང་གི་ནང་ལ་སློབ་གྲྭ་ཁག་གི་འགྲོ་གྲོན་གྱི་ཐད་ལ་གཞུང་ལ་རེ་ལྟོས་བྱེད་དགོས་པ་དང་། གཞུང་གི་སློབ་སྟོན་སྒྲིག་གཞིར་བསྟུན་དགོས་པ་སོགས་ལ་བརྟེན་ནས། རྒྱ་ནག་གི་རྒྱལ་ཞེན་ལྟ་བ་སློབ་ཁྲིད་ཀྱི་སློབ་ཚན་འདིས་འབྱུང་འགྱུར་བཀོད་འདོམས་བྱེད་སྲིད་པའི་བློ་འཚབ་ཀྱི་འོག་ལ། མི་མང་ཚོས་སློབ་ཚན་འདི་རྩ་བ་ནས་ཕྱིར་འཐེན་མ་བྱས་བར་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱེད་རྒྱུའི་སེམས་ཐག་བཅད་ཡོད་པ་དང་། If we are really listening to the people, he should be here to listen. གལ་སྲིད་ཁོང་གིས་མི་མང་ལ་བརྩི་འཇོག་བྱེད་ཀྱི་ཡོད་ན། མི་མང་སྟོང་ཕྲག་མང་པོའི་བསམ་ཚུལ་ལ་ཉན་འཇོག་དང་དྲང་པོ་བྱེད་དགོས་ཀྱི་རེད། Usually lie, he lied to the Hong Kong people for many times. དེའི་བར་ན་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་པ་ལིའོང་གིས་རྒྱལ་ཞེན་རིང་ལུགས་སློབ་གསོ་ཟེར་བའི་ཤེས་རིག་གི་སྲིད་བྱུས་རྩོད་གཞི་ཅན་དེ་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་བྱས་པའི་ཉི་མ་གཅིག་གི་རྗེས་སུ། ཕྱི་ཚེས་9རེས་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་འོས་འཕེན་མི་མང་ས་ཡ་3ལྷག་ཙམ་ཞིག་གིས་ཁྲིམས་བཟོ་ལྷན་ཚོགས་གསར་པ་ཞིག་གི་འཐུས་མི་འོས་འདེམས་བྱས་ཡོད་པ་རེད། ད་རེས་ཀྱི་འོས་འདེམས་འདིའི་ནང་ལ་རྒྱ་ནག་པེ་ཅིན་སྲིད་གཞུང་ལ་དགའ་ཞེན་ཅན་གྱི་ཧོང་ཀོང་གཞུང་གི་ཕྱོགས་གཏོགས་ལ་རྒྱལ་ཁ་ཐོབ་ཡོད་ཀྱང་། དམངས་གཙོ་དོན་གཉེར་བའི་ཚོགས་པ་ཁག་གི་མཐུན་ཚོགས་ཀྱིས་གྲོས་ཚོགས་ཀྱི་ནང་ལ་འཐུས་མི་གསུམ་ཆ་གཅིག་གི་གྲངས་མང་གི་གནས་བབ་དེ་རྒྱུན་འཛིན་བྱེད་ཐུབ་པའི་ཐོག་ནས། འབྱུང་འགྱུར་ཧོང་ཀོང་གི་ནང་ལ་དམངས་གཙོའི་བསྒྱུར་བཅོས་ཐེ་བའི་རྩ་ཁྲིམས་ལེགས་བཅོས་གཏོང་རྒྱུར་དགོས་ངེས་ཀྱི་འོས་གྲངས་ཀྱི་ཁེ་དབང་ཡོད་མུས་ཡིན་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་གསར་འགྱུར་ཁག་ཉིན་རེའི་རླུང་འཕྲིན་གྱི་ནང་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཉེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཊ་ལི་དང་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་སྔ་ལོ་སྐུ་དབང་རྩིས་སྤྲོད་གནང་བའི་བརྒྱུད། བོད་གཞུང་དགའ་ལྡན་ཕོ་བྲང་ཞེས་པའི་མཚན་བྱང་ལ་འགྱུར་བ་བཏང་ནས་བོད་མིའི་སྒྲིག་འཛུགས་ཞེས་བསྒྱུར་ཡོད་པ་དེ་ལ་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གླེང་སློང་བྱེད་སྟངས་ལ་ཡང་མགོན་པོ་མཆོག་ཐུགས་ཕམ་བྱུང་ཡོད་སྐོར་བཀའ་སློབ་ཕེབས་ཡོད་པ་དང་། མང་གཙོའི་དུས་ཆེན་ཉིན་མོ་དེ་ལ་ཡང་བོད་མི་མང་སྤྱི་འཐུས་དང་བཀའ་ཤག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་བཟོ་ཞུའི་ལས་དོན་རིགས་མི་བྱེད་པར་བོད་མི་ཚོར་འབོད་སྐུལ་གནང་ཡོད་རེད། ད་རིང་གི་ཀུན་གླེང་བགྲོ་གླེང་ལས་རིམ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཀྱི་ཕེབས་དགོངས་དང་དེར་བཙན་བྱོལ་བོད་མི་ཚོས་འགན་འཁུར་ལེན་ཕྱོགས་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། གོང་དུ་ཞུས་པའི་བརྗོད་གཞིའི་ཐོག་ལ་ཡང་གླེང་མོལ་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་སྤེན་པ་ཚེ་རིང་ལགས་སྐུ་ཁམས་བཟང་པོ། བདེ་པོ་ཡིན། བཀྲ་ཤིས་བདེ་ལེགས། སྐུ་ངོ་སྤེན་པ་ཚེ་རིང་ལགས། ད་དང་པོ་དེ་ངས་འདི་ཅིག་བཀའ་འདྲི་ཞུ་ཐུབ། ད་ང་ཚོ་སྤྱི་བཏང་ཅིག་གི་བཙན་བྱོལ་བོད་མིའི་ནང་ལ་ཡ་སྤྱི་ཚོགས་ནང་ལ་ཡ་བཙན་བྱོལ་བོད་གཞུང་ཞེས་ཐ་སྙད་དེ་ ད་ཅིག་དེ་སྔ་ནས་ཅིག་བེད་སྤྱོད་བཏང་སྲོལ་ཡོད་རེད། འདི་1993ལོ་ལ་ཡ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་བྱུང་བའི་གི་མཚམས་དེ་འདྲ་ཅིག་ལ་ཡ་བེད་སྤྱོད་བཏང་ཡས་ཤུགས་ཆེ་རུ་ཕྱིན་པ་ཅིག་ཡིན་ན། ག་རེ་ཟེར་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་ཞེས་མཚན་འདི་འཁོད་པ་འདིའི་གི་རྗེས་འབྲེལ་གྱི་དེ་འདྲའི་གི་ད་བཙན་བྱོལ་བོད་གཞུང་ཞེས་བེད་སྤྱོད་བཏང་ཡས་ཅིག་བྱུང་ཡོད་པ་ཡིན་ན། ཡང་ཁོ་ཅིག་གི་བཙན་བྱོལ་བོད་གཞུང་ཟེར་ཐ་སྙད་དེ་བེད་སྤྱོད་བཏང་ཡས་ཀྱི་ཅིག་འགྲོ་སྟངས་ལ་ཁ་སོར་ཡོང་སྟངས་རུ་ག་འདྲ་རེ་ཅིག་བྱུང་ཡོད་ན། ད་བཙན་བྱོལ་བོད་གཞུང་ཟེར་དེ་ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་བྱས་བེད་སྤྱོད་བཏང་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། ད་ལྟ་བཅའ་ཁྲིམས་1991ལོ་ལ་ཡ་གཏན་འབེབས་བྱས་པའི་བཅའ་ཁྲིམས་ནང་བཙན་བྱོལ་བོད་གཞུང་འཁོད་པ་ཙམ་ཅིག་གིས་བཙན་བྱོལ་བོད་གཞུང་གི་ཐ་སྙད་བེད་སྤྱོད་བཏང་ཡ་དེ་མང་དུ་ཕྱིན་པ་དེ་རང་རེད་བསམ་གྱི་མི་འདུག་ཡིན་ནའི་བཙན་བྱོལ་ལ་སླེབས་པ་ནས་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྔོན་མ་བཀའ་གནང་བ་ནང་བཞིན་བྱས་ནས་ཨ་ནི་ང་དང་ངའི་བཀའ་ཤག་ག་པར་ཡོད་པ་ཡིན་ནའི་དེ་ལ་ཡ་ཨ་ནི་བོད་གཞུང་ཡོད་ཟེར་བྱས་ནས་བཀའ་གནང་ཡ་འདི་ལ་ཡ་ཨ་ནི་དེའི་ཕྱི་ཉིན་དེ་ལ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ཕྱི་སྲིད་ལས་ཁུངས་ཟེར་བ་རྒྱ་གར་གྱི་སྲུང་སྐྱོབ་ལས་ཁུངས་དང་Defence Ministry་གི་ཨ་ནི་མགྲིན་ཚབ་པ་གཅིག་གིས་བཙན་བྱོལ་བོད་གཞུང་རྒྱ་གར་ལ་གནས་མེད་ཟེར་ནས་གསུངས་པའི་གནས་ཚུལ་ད་ག་རང་དང་། ད་འདིའི་རྗེས་འབྲེལ་གྱི་གནས་ཚུལ་མང་པོ་ཞིག་ཡོད་རེད། ལྷན་ཁང་ཁག་ལ་མིང་བཏགས་སྟངས་དང་དེ་འདྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་མང་པོ་བྱུང་ཡོད་པ་སོང་ཙང་། ཨ་ནི་རྩ་བའི་བོད་སྐད་ནང་ལ་ཡང་ང་ཚོ་བཙན་བྱོལ་བོད་གཞུང་ཟེར་ནས་ད་ལྟ་བར་ཐ་སྙད་བེད་སྤྱོད་བཏང་བསྡད་པ་རེད། ད་ལན་ཟླ་ཉིན་བཅའ་ཁྲིམས་ནང་འགྱུར་བ་མ་བཏང་བར་དུ། ཡིན་ནའི་དབྱིན་ཇིའི་སྐད་ནང་ལ་ཡང་ག་དུས་ཡིན་ནའི་Central Tibetan Administration་ཟེར་ནས་བེད་སྤྱོད་བཏང་བསྡད་ཡོད་རེད་ལགས། དེ་ནས་ད་ལོ་སྤྱི་ཟླ་8པའི་ཚེས་3ཉིན་མོ་ལ་ཡ་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་གནང་བའི་ནང་ལ་ཡ་གང་ལྟར་ཅིག་གི་བཙན་བྱོལ་བོད་གཞུང་ཟེར་གྱི་ཐ་སྙད་དེ་བེད་སྤྱོད་བཏང་ཡ་ཐོག་ལ་ཡ་ད་གང་ལྟར་མཛད་དཀའ་ཡོད་པ་དང་། ལྷག་པར་དུ་བར་ལམ་ནས་ཨ་ནི་བེད་སྤྱོད་བཏང་མེད་པའི་སྐོར་ལ་ཡ་ཨ་ནི་བཀའ་སློབ་ཕེབས་ཡོད་རེད། བཀའ་སློབ་ཕེབས་པའི་ཨ་ནི་ད་བརྙན་པར་གྱི་དུམ་བུ་དེ་ཅིག་རྣམ་པ་ཚོ་ལ་ཡ་སྙན་སྒྲོན་ཞུ་ཡི་ཡིན། དེ་ནས་ངས་འདི་ཞོར་འཕྲོས་ཡང་གཅིག་བཤད་དགོས་ཡིན། ག་ཚོད་བཤད་སྙིང་འདོད་སོང་། སྐབས་དེ་ང་རང་ཚོ་བོད་རིགས་ནང་ལ་ཅིག་གཞོན་ནུ་ཚོགས་པ་ཚོ་དང་ཡང་མི་སྒེར་པ་དེ་འདྲ་ཁ་ཤས་ཀྱིས་ད་བོད་གཞུང་སྡུག་སོ་བརྒྱབ་པ་རེད་ཟེར་ནས་སྐད་ཆ་མང་པོ་ཞིག་ལྷག་སོང་བ། ཁྱོད་དྲན་འདུག་ཡོད། ཁྱེད་ཚོ་ལ་དྭགས་དེ་འདི་སྐད་བྱུང་སོང་ཡ་བྱུང་སོང་བ། བོད་གཞུང་སྡུག་སོ་བརྒྱབ་པ་རེད་ཟེར་ཅིག་ད་བོད་གཞུང་མེད་པ་ཆགས་པ་རེད་ཟེར་ནས་སྐད་ལོག་ཞེ་པོ་རྒྱབ་བསྡད་འདུག་བ། སྐབས་དེ་ངས་དེ་གསལ་བཤད་བྱས་ཡོད། ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་དེ་ཏཱ་ལའི་བླ་མའི་བླ་བྲང་དང་འབྲེལ་བའི་ད་ཚིག་ཅིག་ཆགས་འདུག་བ། བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་ཅིག་དེའི་ནང་གི་བོད་ཡིག་བོད་གཞུང་ཟེར་ཡ་འདི་ང་རང་ཚོ་བོད་སྐད་ནང་གི་གཞུང་ཟེར་ཡ་འདི་government་གཅིག་པོ་རེད་མི་འདུག་བ། གཞུང་ཟེར་ཡ་འདི་མི་ཚང་གཞུང་རྐྱང་། དགོན་པ་གཞུང་རྐྱང་། གྲྭ་ཚང་གཞུང་རྐྱང་། ཞེ་དྲག་ཕལ་ཆེར་ཆུའི་གཞུང་། ཆུའི་གཞུང་གཞུང་ཆུ། ཅེས་བཤད་རོགས། ས་དེ་འདྲ་ཡིན་དུས་ང་ཚོ་བོད་སྐད་ནང་ལོགས་ལ་གཞུང་ཟེར་ཡ་དེ་རྒྱ་ཆེན་པོ་ཞེ་པོ་ཞིག་འདུག་བ། ད་དེ་དབྱིན་ཇིའི་ཚིག་ནང་ལོགས་ལ་government་ཟེར་དེ་ད་དེ་ཨ་ནི་ང་ཚོ་དང་པོ་ནས་དེ་ཟླ་ཉིན་བསྒྱུར་བཅོས་བཏང་བ་མ་རེད་ད། ལོ་ཕལ་ཆེར་ཟམ་གདོང་རིན་པོ་ཆེ་དེ་དུས་ཡང་ད་བཀའ་བློན་ཁྲི་པ་གནང་ཚར་རེད། ཕལ་ཆེར་ལོ་དྲུག་བདུན་བདུན་བརྒྱད་གོང་མིན་འགྲོ། ཉི་མ་གཅིག་ང་ཚོ་ལྡི་ལིའི་རྒྱ་གར་གྱི་ཚང་འགོད་དེ་འདྲའི་ང་ཚོ་མཉམ་དུ་གཅིག་ཚང་འགོད་ལྷན་ཚོགས་ལ་ཞིག་ཚུགས་བྱས། དེ་དུས་ང་ཚོའི་བོད་པའི་ཐོག་ལ་རྒྱབ་སྐྱོར་བྱེད་མཁན་གཅིག་འདི་གཅིག་ཡོད། ད་རྒྱ་གར་རང་ལ་ཚང་འགོད་པ་གཅིག་ཁོང་གིས་ཨ་ནི་ཟམ་གདོང་རིན་པོ་ཆེ་ངོ་སྤྲོད་བྱེད་པའི་ཁ་ཐུག་ལ་ཡ་དེ་Prime Minister the exile government Prime Minister ཟེར་ལབ་སོང་། ཨ་ནི་ངས་ཁ་ཐུག་ད་ག་exile government ཟེར་ང་ཚོ་ཟེར་གྱི་མེད་ད། Prime Minister ཟེར་ང་ཚོ་ཟེར་གྱི་མེད་ད། ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་འགོ་ཁྲིད་ཟེར་གྱི་ཡོད་མ་གཏོགས། The leader of the ག་ས་ད Central Administration ཟེར་ང་ཚོ་འདུག་སེ་ལབ་པ་མ་གཏོགས་ང་ཚོ་Prime Minister ཟེར་གྱི་མེད་ད་ཟེར་ནས་ཁ་ཐུག་ད་ག་ངས་གསལ་བཤད་བྱས་ཡོད། འདི་བྱེད་དགོས་ཡ་དེ་རྒྱུ་མཚན་ཡོད། དཔེར་ན། 59ཟླ་བ་4པའི་ཕལ་ཆེར་བདུན་ཕྲག་གསུམ་པ་ཟིན་པ་ཡོད། དེ་རིང་ཅིག་ལ་ བདུན་ཕྲག་གསུམ་པ་ཡིན་ན་བདུན་ཕྲག་བཞི་པ་ཡིན་ན་ད་གང་ལྟར་20་སྐོར་ཅིག་ལ་ཟླ་བ་བཞི་པའི་April around I think third week ང་དེ་མུ་སུ་རི་སླེབས་རེད། དེ་དུས་ནེ་རུ་ནེ་དེ་མུ་སུ་རི་ལ་ཡ་མི་ཞིག་གིས་གཟིགས་སྐོར་རེ་གནང་ཡ་ཅིག་ད་དེ་རེད་ཤག་ཡིན་ནའི་གཙོ་བོ་རུ་དེ་ད་ང་ཐུག་ག་ཕེབས་རེད་ནེ་རུ། ཨེ་ནོ་ལྷོད་ལྷོད་བྱས་བྱས་ད་57 56་ལོ་ལ་རྒྱ་གར་ལ་ཡོང་། ཨེ་ནས་ནེ་རུ་ཚར་མང་པོ་མཇལ་རེད། བོད་པའི་བདེ་སྡུག་སྐོར་ལ་གོ་བསྡུར་ཞེ་པོ་གོ་བསྡུར་ག་ཚོད་ཐེངས་པོ་མང་པོ་ཞུ་རྒྱུ་བྱུང་། མཐའ་མར་དེ་ནེ་རུས་ང་ཡང་ད་གསུང་ཡག་དེ་ད་བོད་ལ་ཕར་ལོག་ན་ཡག་གི་ད། རྒྱ་གར་ལ་བསྡད་ནས་ཐབས་ཤེས་བྱས་པ་ལས་བོད་ལ་ཕར་ལོག་ནས་བོད་རང་གི་ནང་ལོགས་ནས་གྲོས་མཐུན་དོན་ཚན་17་ཡོད་བསྡད་པ་དེའི་ཐོག་ནས་ཨ་ནི་ཐོབ་ཐང་དེ་རྩོད་ཀྱི་ཡིན་ན་ཡག་གི་རེད་ཟེར་ནས་ནེ་རུས་འདི་གསུངས་སོང་། འོ་ད་མཐའ་མ་དེ་ང་ཕར་བོད་ལ་ཕར་ལོག་ད་ནེ་རུའི་དགོངས་འཆར་ནང་བཞིན་བྱས་ནས་ངས་ལག་ལེན་བཀལ་རེད། བྱས་ནས་འོ་ད་ཚོ་59་ལོ་ལ་ཡ་ཚབ་ཞུ་འོ་ཞུ་ད་ནུབ་གླིང་ནས་འབོད་རྒྱུ་ཁས་བྱས་ཨེ་ནི་རྒྱ་གར་ལ་ད་སླེབས་རེད། འོ་དེ་དུས་འོ་ནས་ཨེ་ནི་དེའི་དེ་ལོ་རྒྱུས་རུ་ཞིབ་ཕྲ་དེ་ལས་བསྡོམས་སོགས་བྱེད་བྱེད་ངས་ནེ་རུ་ཞུས། ང་ལྷ་ས་ནས་ཐོན་ནས་ཉི་མ་གཉིས་ཙམ་རེད། ད་ཚེས་པ་17་དགོང་དག་དེ་སྤྱི་ཚེས་ཟླ་བ་གསུམ་པའི་སྤྱི་ཚེས་17་དགོང་དག་དེ་ཐོན་པ་རེད། 18 19 20འི་ཉིན་མོ་དེ་དྲག་གནོན་བྱས་པ་རེད། དེ་དང་དེའི་དེ་ནས་ཉི་མ་གཉིས་གསུམ་ཅིག་ནང་ལོགས་ལ་ཡ་པེ་ཅིན་ལ་ཨ་ནི་དེ་རྒྱ་ནག་གང་ལྟར་དེ་ག་ཟེར་རེད་བོད་ཀྱི་གང་ལྟར་རྒྱ་ནག་གཞུང་གིས་ཨ་ནི་བོད་ས་གནས་སྲིད་གཞུང་མེད་པ་བཟོས་པ་ཡིན་ཟེར་ཅིག་གི་ཐག་གཅོད་བྱས་འདུག་པ། ས་དེ་འདྲ་ཡིན་དུས་ང་ཚོ་འདི་གསར་འགྱུར་ནང་འདི་གོ་བྱས་ཨ་ནི་ལྷོ་ཁ་དེ་སྔའི་གཡུལ་རྒྱལ་ལྷུན་པོ་རྩེ་ཟེར་དེ་འབྱོར་དུས་དེ་ཨ་ནི་ང་ཚོ་ཆེད་མངགས་ཕྱིན་བྱས་དེ་ང་ཚོ་བོད་གཞུང་བསྐྱར་དུ་ཡར་ཚུགས་དེ་ང་ཚོ་གསལ་བསྒྲགས་བྱས་པ་རེད། དེ་ཡང་ཚོ་གསལ་བསྒྲགས་ཡི་གེ་ཀློག་མཁན་དེ་ཟུར་ཁང་ཚང་ཞིག་ཡིན། ཀློག་ས་དེ་གཡུལ་རྒྱལ་ལྷུན་རྩེའི་རྫོང་ཞིག་རྫོང་རྙིང་པ་དེ་འདྲ་བྱུང་བ་ཐོག་སར་ཁ་ཤས་ཡོད་པ་བྱས་ཨེ་ནི་ར་སྐོར་བྱས་ཡི་ག་འདི་སྐས་འཛེག་གསུམ་སྐས་བྱས་ཡོད་པ་བྱས་འོ་ད་སྐས་འཛེག་གསུམ་སྐས་སྒང་དེ་ནས་ཟུར་ཁང་ཚང་ཆེན་མོས་སྐད་ཆེན་པོ་བསྐྱོན་བྱས་ང་ཚོའི་བོད་ལྷ་ས་བོད་གཞུང་མེད་པ་བཟོས་པ་ཡིན་ཟེར་གྱི་ཡོད་རེད། ད་ང་ཚོ་དེ་གཡུལ་རྒྱལ་ལྷུན་པོ་རྩེ་ལ་ཡ་བོད་གཞུང་གསར་དུ་བཙུགས་པ་ཡིན་ཟེར་ནས་ང་ཚོ་དེ་གསལ་བསྒྲགས་བྱས་པ་དང་། ཨེ་ནི་འདི་ངས་ནེ་རུ་ཞུས་པ་ཡིན། འདུག་བྱས་པ་ཡིན། ཞུས་པས་ནི་ནེ་རུས་ང་ཚོའི་གཞུང་ཁས་བླངས་ཐུབ་མ་བཏང་ས། ནེ་རུ་འདི་གསུང་གི། ད་འདིའི་ནབ་སུན་ཅིག་ཁེབས་རེད་བྱས་སོང་ང་། ད་འདི་ནས་60་ཐམ་པའི་མ་རེད། 59འི་ཟླ་བ་དྲུག་པའི་སྤྱི་ཟླ་དྲུག་པའི་June 20th མུ་སུ་རི་ལ་ཚང་བགོས་ལྷན་ཚོགས་དང་པོ་དེ་བྱས་རེད། དེའི་གོང་ལ་ཚང་བགོས་ལྷན་ཚོགས་ཐུག་དུས་ཙང་ནས་third person མི་གསུམ་པ་གཅིག་གིས་མ་གསལ་བསྒྲགས་བྱས་ནས་བཤད་པ་མ་གཏོགས་ང་ཐད་ཀར་ཐུག་ཡོད་མ་རེད། ད་ཐད་ཀར་ཐུག་ཡག་དང་པོ་དེ་ཟླ་བ་དྲུག་སྤྱི་ཟླ་དྲུག་པའི་ཏ་རིག་20འི་ཉིན་མོ་དེ་ཐུག་རེད། ཨོ་དེའི་ཉིན་མོ་དེ་དྲི་བ་གཅིག་གི་ནང་ལ་ཡ་ཨ་ནི་བོད་གཞུང་ཨ་ནི་ག་པར་ཡོད་རེད་ཅེས་ནས་དྲི་བ་ཞིག་འདུག་ཨ་ནི་དེའི་ལན་དེ་ཏཱ་ལའི་བླ་མ་དང་ཨ་ནི་ཏཱ་ལའི་བླ་མའི་ཨ་ནི་བཀའ་ཤག་གི་བཀའ་བློན་ཨ་ནི་ད་ག་སོག་རེད། བཀའ་བློན་ཡོད་ས་དེ་ཨ་ནི་བོད་གཞུང་ངོས་འཛིན་བྱེད་ཀྱི་རེད། ངས་འདི་ལབ་རེད། དེའི་སང་ཉིན་དེ་ནང་གནངས་དེ་ནང་གཅིག་ལྡི་ལི་Defence Ministry ནས་རྒྱ་གར་རྒྱལ་སྲུང་ཨ་ནི་ལྷན་ཁང་གི་ག་སོག་ལས་བྱེད་པ་གཅིག་གིས་ཨ་ནི་མ་ད་ཆེད་མངགས་མ་ག་སོག་གསར་འགོད་དེ་ཡིན་མིན་མི་ཤེས་ཏེ་གང་ལྟར་ཨ་ནི་བོད་གཞུང་ཡོད་མ་རེད་ཟེར་ཅིག་གསལ་བསྒྲགས་བྱས་པ་རེད། ཤེས་སོང་ང་། བྱས་ཙང་ད་དེ་འདྲ་ཡིན་དུས་ཙང་ནས་མ་རན་པ་ཅིག་ཨུ་ཚུགས་རྒྱབ་ན་ཡག་པོ་གི་མི་འདུག་ག་ནང་ལྟར་དུ་རྒྱ་གར་གཞུང་གིས་ང་ཚོ་བོད་པའི་ཐོག་ལ་ཡ་ད་ཧ་ལས་པའི་རྒྱབ་སྐྱོར་དང་ངོས་འཛིན་དཔེ་རུ་ཞུ་བ་རེད། ད་ནང་དོན་ཚང་འགྲིག་གི་འདུག་ཨེ་ནི་མིང་འདྲ་ཆགས་པོ་དགོས་ཡ་གི་མི་འདུག་ག་བྱས་ཙང་ང་ཚོ་དབུས་སྒྲིག་འཛུགས་ཟེར་ནས་བཤད་བསྡད་ཡ་དེ་རེད། ད་ག་ནང་བཞིན་གྱི་རྡ་རམ་ས་ལ་ཕལ་ཆེར་70འི་ནང་འདྲ་བ་ཡིན་ན་80འི་ནང་འདྲ་བ་ཡིན་ན། འགོ་སྟོད་དུ་བ་ང་ཚོ་ནང་སྲིད་ལས་ཁུངས་དང་གཅིག་ཆོས་དོན་ལས་ཁུངས་དེ་ཚོས་དབྱིན་ཇིའི་ཡི་གེ་ནང་མ་འབྲེལ་ལས་མ་ཡི་གེ་ཕུལ་དུས་ཙང་ནས་འབྲེལ་ཡོད་ལ་ཡི་གེ་ཕུལ་དུས་ཙང་ནས་Department ཟེར་ཡི་གེ་དེ་བྲིས་པ་རེད། ཚིག་དེ་བཀོད་པ་རེད། Department ཟེར་ཚིག་དེ་འབྲེལ་ཡོད་རྒྱ་གར་གཞུང་གི་ལས་ཁུངས་ནས་ལས་ཁུངས་ནས་ཚུར་ལན་སྤྲད་ཡ་ལ་ Department ཟེར་དེ་མ་བྲིས་རོགས་གྱིས། Department ཟེར་དེ་བྲིས་པ་ཡིན་ན་ཡིག་ལན་བཏང་ཤེས་ཀྱི་མི་འདུག་འདུག་བྱུང་བ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་འདི་ད་དང་པོ་ནས་ང་ཚོ་བོད་པའི་ཚིག་ནང་ལོགས་ལ་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ལབ་འདི་ཁྱད་མཁན་མི་འདུག་དགའ་ལྡན་ཕོ་བྲང་གི་གཞུང་ཞེས་འདུག་ལབ་ཤག་ཁྱད་མཁན་མི་འདུག་ག་དབྱིན་ཇིའི་ཚིག་ནང་ལོགས་ལ་Exile Government ཟེར་ཏེ་ང་ཚོ་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་ལྟ་གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལ་དྭགས་བཀའ་སློབ་གནང་བ་འདིའི་ནང་ལ་ཡ་གང་ལྟར་ཅིག་བཙན་བྱོལ་བོད་གཞུང་ཟེར་གང་ལྟར་དབྱིན་ཇིའི་སྐད་ནང་ལ་ཡ་Exile Tibetan Government ཟེར་ཡ་གི་ཚིག་འདི་བེད་སྤྱོད་བཏང་གི་མེད་པ་དང་འདི་བཏང་ཡ་ལ་ཡ་མཛད་དཀའ་བྲལ་བའི་སྐོར་འདི་བཀའ་སློབ་ཞིབ་ཕྲ་གནང་ཡོད་རེད། བཀའ་སློབ་དེ་ནང་བཞིན་ཅིག་ཟླ་ཉིན་ད་ཅིག་ཚེ་དབང་སྐུ་དབང་རྩིས་སྤྲོད་དང་འབྲེལ་ནས་ཨ་ནི་འགྱུར་བའི་གི་ཐོག་ལ་ཡ་ཚོགས་ཆེན་འཚོགས་པ་འདིའི་སྐབས་ཀྱི་ཚོགས་བཅར་བ་ཚོ་ལ་ཡིན་ནའི་བཀའ་སློབ་ཕལ་ཆེར་ད་ག་རང་ཅིག་གནང་ཡོད་ས་རེད། ཡིན་ན་ཡང་ད་འདི་ལ་ཡ་དཔེར་ན་ཅིག་སྤྱི་འཐུས་ལྷན་ཚོགས་ནས་ད་ཅིག་ག་རེ་ཟེར་དགོས་རེད། བཅའ་ཁྲིམས་བསྐྱར་བཅོས་གནང་བའི་སྐབས་ལ་ཡ་ད་ཅིག་བོད་མིའི་སྒྲིག་འཛུགས་བྱས་གཏན་འབེབས་གནང་བའི་སྐབས་ལ་འདི་མང་ཚོགས་ཀྱིས་བཀའ་སློབ་འདི་ཕེབས་པའི་བརྒྱུད་ནས་གསལ་རྟོགས་ཡོད་པ་ཅིག་གི་ཐོག་ནས་འདི་གཏན་འབེབས་གནང་བ་ཅིག་ཡིན་ན་ཡང་ཁོ་ཅིག་རྣམ་པ་ཚོས་ཐག་གཅོད་གནང་ཕྱོགས་ཀྱི་ཅིག་གཞི་བརྒྱུད་རིམ་འདྲ་པོ་འདི་ག་འདྲས་གནང་ཡོད་ན། ད་ད་ལྟའི་གནད་དོན་འདི་དང་འབྲེལ་བའི་ཐོག་ནས་སྤྱི་བཏང་དམིགས་བསལ་ཚོགས་ཆེན་ཐེངས་དང་པོ་དེ་འཚོགས་ཡ་དེ་ཆབ་སྲིད་གནད་དོན་རང་གི་ཆེད་དུ་འཚོགས་པ་རེད་དེ། ཡིན་ནའི་དེ་དང་མཉམ་དུ་གནས་ཚུལ་མང་པོ་ཞིག་བྱུང་བ་རེད། ད་ལྟ་འདི་ཟླ་ཉིན་གྱི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བ་ཡོད་པའི་ཐོག་ནས་འཚོགས་ཡ་དེ་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་དེ་འཚོགས་པ་རེད། དེ་འཚོགས་པའི་སྐབས་སུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་གྲོས་ཚོགས་ནང་ལ་ཡང་ཕྱི་ཟླ་3་པའི་ཚེས་14་ཉིན་མོ་དེ་ལ་ཨ་ནི་སྐུ་དབང་རྩིས་སྤྲོད་གནང་ཡ་གི་བཀའ་སློབ་ཤོག་ལྷེ་བདུན་ཅན་པ་དེ་ཕེབས་པ་རེད། དེ་ནས་མར་ཉི་མ་མང་པོ་ཅིག་ང་ཚོ་བགྲོ་གླེང་ཞུས། བགྲོ་གླེང་ཞུས་པའི་བར་དེ་ལ་ཡང་ཨ་ནི་ལོ་གསར་གྱི་ཆོ་འཕྲུལ་སྨོན་ལམ་བོད་ཟླ་དང་པོའི་ཚེས་15་འཁེལ་བ་རེད། དེའི་ཉིན་མོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་སྤྱི་འཐུས་ནས་ད་ཡར་ཅིག་ཞུ་ཡས་དེ་ག་རེ་ཟེར་ན། གསོལ་བ་ཕུར་ཚུགས་སུ་བཏབ་ཡ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འགན་མུ་མཐུད་ནས་བཞེས་དགོས་ཀྱི་འདུག་ཟེར་ཡ་གི་ཐག་གཅོད་དེ་བྱུང་བྱས། དེའི་སྔ་དྲོ་དེ་ཚོགས་འཚོགས་པའི་སྐབས་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དཔལ་ལྡན་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ལ་བཀའ་འདྲི་གནང་ནས། ཨ་ནི་གནས་ཚུལ་ག་རེ་བྱུང་ཡོད་མེད་དེ་སྙན་སེང་ཅིག་ཞུས་ཡོད་རེད། དེ་ཞུས་པའི་རྗེས་ལ་ཨ་ནི་ཆོ་འཕྲུལ་སྨོན་ལམ་གྱི་སྐབས་ལ་རྒྱལ་བ་རིན་པོ་ཆེ་སྐྱེས་རབས་གསུང་ཆོས་གནང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་སློབ་གནང་ཡ་ལ་ཡ་ད་ལྟ་ད་བོད་གཞུང་ཟེར་ཡ་དེ་མིང་བརྗེ་པོ་རྒྱག་དགོས་ཡ་གི་གནས་སྟངས་དེ་གསུངས་ཡོད་རེད་ལ། དེའི་རྗེས་ལ་ཡ་ཨ་ནི་ཡ་བཅའ་ཁྲིམས་བསྐྱར་བཅོས་བྱས་བཞག་པ་དེ་གའི་དེ་སྐུ་མདུན་ལ་ཡ་སྙན་སེང་ག་ཚོད་ད་ལྟ་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པའི་ཐོག་ལ་ཨ་ནི་གྲོས་ཆོད་བཞག་བཞག་དེ་གའི་དེ་སྙན་སེང་ཞུ་བའི་སྐབས་ལ་བཀའ་སློབ་བཀའ་མོལ་དེ་བྱུང་བ་རེད། ཡིན་ནའི་དེའི་སྐབས་དེ་དམིགས་བསལ་ཚོགས་ཆེན་ཚོགས་ཟིན་པའི་གནས་སྟངས་དང་ཚོགས་ཟིན་པའི་རྗེས་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བ་ཡོངས་ལ་བཀའ་སློབ་གནང་པའི་སྐབས་དེ་ཨ་ནི་ད་ལྟ་བཀའ་སློབ་གནང་བཞག་པའི་ནང་དོན་གཙོ་བོ་དེ་གའི་ཁག་ཅིག་གནང་བ་རེད། ཨ་ནི་དེ་མ་ཡིན་པའི་གི་ད་དེ་བོད་མི་དང་སྒྲིག་འཛུགས་ནང་ལ་ཡ་དེ་སྔ་ཕྱག་ལས་གནང་མྱོང་མཁན་ཚོ་གིས་དཀའ་ངལ་ག་རེ་ག་རེ་འཕྲད་བསྡད་ཡོད་མེད་དེ་ཤེས་ཀྱི་ཡོད་རེད། ད་རྩ་བའི་ཆ་ནས་ང་ཚོས་ག་རེ་ཤེས་དགོས་ཀྱི་རེད་ཟེར་ན། ང་ཚོའི་དེ་བཙན་བྱོལ་བོད་གཞུང་ད་ལྟའི་བོད་མིའི་སྒྲིག་འཛུགས་འདི་གནས་ས་དེ་རྒྱ་གར་ནང་ལ་ཡ་གནས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་གིན་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བ་ནང་བཞིན་བྱས་ནས་རྒྱ་གར་གཞུང་གི་ངོས་ནས་བོད་མི་ཚོ་ལ་ཡ་ལྟ་ཕྱོགས་མཐོང་ཕྱོགས་ཨ་ནི་གཟིགས་ཕྱོགས་ད་ལྟ་བར་དུ་དངོས་གནས་དྲང་གནས་བོད་མིའི་བདེ་བ་སྡུག་བསྔལ་མང་པོ་ཅིག་གཟིགས་པའི་གི་ཅིག་ཤ་ཚ་དང་དེ་འདྲས་ཡོད་རེད་དེ། ཡིན་ནའི་ཆབ་སྲིད་ཀྱི་གནད་འགག་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ་དེ་རབ་དང་རིམ་པ་བྱུང་བ་རེད། ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་དབང་རྩིས་སྤྲོད་གནང་པའི་རྗེས་ལ་ཡ་ཨ་ནི་གནས་སྟངས་ག་འདྲ་འདྲ་ཆགས་ཀྱི་ཡོད་མེད། ཁྲིམས་ཀྱི་ཐོག་ནས་དཀའ་ངལ་ག་རེ་འཕྲད་སྲིད་པ་རེད། ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་ག་རེ་འཕྲད་སྲིད་པ་རེད། དེ་ཚོ་དགོངས་པ་གཞི་ལ་བཞག་པའི་ཐོག་ནས་ཨ་ནི་བཙན་བྱོལ་བོད་གཞུང་ཟེར་ཡ་ད་བོད་སྐད་ནང་ལ་ཡ་ང་ཚོ་ཐ་སྙད་བེད་སྤྱོད་བཏང་བསྡད་ཡ་འདི་འགྱུར་བ་བཏང་བྱས་ཨ་ནི་Central Tibetan Administration དང་མཐུན་པ་ཅིག་བཟོ་དགོས་ཀྱི་འདུག་ཟེར་ནས་བཀའ་གནང་ཡ་དེ་འདི་རེད། རྒྱལ་བ་རིན་པོ་ཆེ་ཆབ་སྲིད་དང་ཆོས་ཕྱོགས་གཉིས་ཀ་གི་དབུ་ཁྲིད་གནང་པའི་སྐབས་ལ་རྒྱ་གར་གཞུང་གི་ལྟ་སྟངས་དང་སྤྱི་ཡོངས་ནས་རྒྱ་གར་གཞུང་གི་གཞུང་རང་གི་སྲིད་བྱུས་ཐོག་ནས་རེད། ཨ་ནི་ཆེས་མཐོའི་མི་སྣ་ཚོའི་ངོས་ནས་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་ཡ་ཆོས་ཕྱོགས་ཀྱི་དབུ་ཁྲིད་ཡིན་པའི་གི་ཨ་ནི་དཔེ་མི་སྲིད་ཀྱི་གུས་བཀུར་བརྩི་མཐོང་ཆེན་པོ་ཡོད་པ་དང་། དེ་འདྲའི་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བོད་མིའི་གི་དབུ་ཁྲིད་ཡིན་པ་དང་། དེ་འདྲའི་གི་ཐོག་ནས་ད་མ་གིའི་ལྡི་ལི་ལ་ཡ་ད་ལྟ་ང་ཚོ་དོན་གཅོད་ལས་ཁུངས་བཙུགས་ཡ་དང་། ཨ་ནི་དེ་ད་སྔོན་མ་ཡིན་ན་སྐུ་ཡིག་ཚང་དང་ད་ལྟའི་དགའ་ལྡན་ཕོ་བྲང་ལ་ཡ་ཨ་ ཨ་ནི་རྒྱལ་བ་རིན་པོ་ཆེ་གི་ལྷན་བཅར་ཞུ་མཁན་གསང་བའི་ལས་ཁུངས་ཀྱི་མི་ཡོད་རེད་ལ། ཕྱི་སྲིད་ལས་ཁུངས་ཀྱི་འབྲེལ་མཐུད་པ་འདུག་སེ་ནི་དམིགས་བསལ་བཙུགས་བཞག་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་ཅིག་འདི་ག་རེ་ཟེར་དགོས་རེད། ད་སྐུ་ཡི་སྲུང་སྐྱོབ་དང་འབྲེལ་བ་ཡོད་པ་ཆ་ཚང་ཅིག་རྒྱ་གར་གཞུང་གིས་གནང་གི་ཡོད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་དབང་རྩིས་སྤྲོད་གནང་གྲུབ་པའི་རྗེས་ལ་ད་ང་རང་ཚོ་རང་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོས་ཀྱིས་ཨ་ནི་བོད་པའི་གི་གནས་ཚུལ་མ་འོངས་པ་ག་རེ་ཆགས་ཀྱི་ཡོད་ནའི་དེའི་ཐོག་ལ་ཡ་ཐག་གཅོད་བྱེད་དགོས་ཡ་གི་གནས་སྟངས་ཅིག་ཡིན་དུས་ཙམ་པ། ཨ་ནི་རྒྱ་གར་གཞུང་གི་ལྟ་ཕྱོགས་མཐོང་ཕྱོགས་ལ་ཡ་འགྱུར་བ་འགྲོ་གི་ཡོད་དང་མེད་ཟེར་ཡ་གི་སྐད་ཆ་གཅིག་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་དེའི་སྐབས་ལ་དམིགས་བསལ་ཚོགས་ཆེན་ཚོགས་པའི་ག་ཚོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཚོགས་པའི་སྐབས་ལ། བཅའ་ཁྲིམས་བསྐྱར་བཅོས་ཟིན་བྲིས་ཚོགས་ཆུང་གི་ཚོགས་མི་ལྔ་ཚོགས་ཆུང་སོ་སོ་སོའི་ནང་ཕྱིན་བྱས། ཨ་ནི་ད་ལན་འདི་འགྱུར་བ་གཏང་དགོས་ཡ་གི་དགོས་པ་དང་རྒྱུ་མཚན་དང་འདུག་སེ་འདུག་སེ་རེད་ད་ཟེར་བྱས་འགྲེལ་བཤད་བརྒྱབ་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཕེབས་པ་དང་དེ་ཚོ་བྱས་དེ་བྱས་ཡོང་དུས་ཙམ་པ། མ་འོངས་པ་ལ་ཡ་ད་ག་རང་ཚོ་དོན་དག་རྡོག་རྡོག་འདི། དོན་དག་སྒང་ལ་ཡ་ང་ཚོ་གནད་དོན་སྒང་ལ་ཡ་དོན་དག་སྒྲུབ་དགོས་ཡ་ཅིག་མ་གཏོགས་ཅིག་གི་མིང་རྐྱང་པ་ལ་རྩོད་ནི་ཨ་ནི་ང་ཚོ་འཐབ་རྩོད་ཁོ་རང་གི་ངོ་བོ་དེ་བརླག་ཕྱིན་པ་ཡིན་ན་ཨ་ནི་དེ་འགྲིག་གི་མི་འདུག་གསུང་ཡ་གི་ད་དགོས་པ་གཙོ་བོ་འདྲ་བོ་ཅིག་འདུག་སེ་རེད། ཨ་ནི་གནས་ཡུལ་རྒྱ་གར་གཞུང་ལ་ང་ཚོ་མང་པོ་ཅིག་བསྟུན་དགོས་ཆགས་ཀྱི་ཡོད་རེད། རྒྱ་གར་གཞུང་གིས་ང་ཚོ་ལ་ཤ་ཚ་མེད་པ་དེ་འདྲས་མ་རེད། དེ་ཡིན་ནའི་ཆབ་སྲིད་ཀྱི་དབང་གིས་ཨ་ནི་ཡང་བསྟུན་དགོས་ཡ་མང་པོ་ཆགས་ཀྱི་ཡོད་དུས་ཙམ་པ། ད་ལྟའི་ང་ཚོའི་གནས་བབ་དང་བསྟུན་པའི་གི་ཨ་ནི་རྒྱ་གར་གཞུང་རེད། དེ་ག་ནང་བཞིན་གྱི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་མང་པོ་ཅིག་ལ་ཡ་རྒྱལ་ཁབ་མང་པོ་ཅིག་ལ་ཡ་བསྟུན་དགོས་ཡ་གི་གནས་སྟངས་ཅིག་རང་བཞིན་གྱི་ཆགས་བསྡད་ཡོད། ད་ལྟ་ང་ཚོ་འཐབ་རྩོད་ཀྱི་གནས་སྟངས་འདྲ་བོ་ཅིག་འདུག་སེ་ལྷག་བསྡད་ཡོད་རེད། དེ་ཡིན་ཙམ་པ། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ག་འདྲ་ཅིག་གནང་པ་ཡིན་ནའི། ད་ལྟ་བར་དུ་དགོངས་པ་ག་འདྲ་ཅིག་བཞེས་པ་ཡིན་ནའི། དེ་གའི་ཚང་མ་ལོ་གང་ལྟར་རྒྱལ་བ་རིན་པོ་ཆེ་གིས་ད་འདས་པའི་ལོ་མང་པོ་ཞེ་པོ་ཅིག་ནང་ལ་ཡ། 50 60འི་ནང་ལོགས་ལ་ཡ་བོད་དོན་ཕྱག་ལས་གནང་པའི་ཉམས་མྱོང་དང་། ཨ་ནི་ནང་ཆོས་ཀྱི་ལྟ་གྲུབ་དང་མཐུན་པའི་ཚད་མ་རིག་པའི་ཐོག་ནས་རྒྱུ་མཚན་ཡང་དག་པ་ཅིག་འདུག་གཟིགས་ནས། ད་ཡང་ནས་ཡང་དུ་འདིའི་སྒང་ལ་ཡ་དཔྱད་པ་གནང་བྱས། ཨ་ནི་ད་ལྟའི་གནས་སྐབས་འདི་ལ་དེ་འདྲ་ཅིག་མཐུན་པ་རེད་ཤག་ཟེར་དགོངས་ཡ་གི་གནས་སྟངས་ཅིག་ཡོང་གི་རེད། ད་ཡང་ཁ་ཅིག་དྲི་བ་ག་རེ་ཡོང་གི་རེད་ཟེར་ན། དམིགས་བསལ་ཚོགས་ཆེན་དང་ཨ་ནི་ཅིག་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཚོགས་པའི་སྐབས་ལ་ཡ་ད་མི་མང་གི་བསམ་ཚུལ་བཤད་བཞག་པ་དེ་བརྩི་བཀུར་ཞུ་གི་མི་འདུག་ཟེར་ཡ་གནས་སྟངས་འདྲ་བོ་དེ་འདྲ་ཡོང་མ་སྲིད་པ་མ་རེད། དཔེར་ན་དེའི་སྐབས་ལ་དམིགས་བསལ་ཚོགས་ཆེན་གྲུབ་པའི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་ཚུལ་དེ་བཀའ་གནང་བ་རེད། དགོངས་ཚུལ་དེ་བཀའ་གནང་ནས་ཨ་ནི་དངོས་གནས་བྱས་ན་ད་གང་ལྟར་མིང་འགྱུར་བ་བཏང་ཡ་དེ་མཐའ་མ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཏང་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་ཚོགས་ཆེན་གྱི་རྗེས་ལ་བཀའ་སློབ་གནང་བཞག་པ་དེ་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་རྒྱལ་ཁབ་ཀྱི་དབུ་ཁྲིད་ཡང་རེད་ལ། རྒྱལ་ཁབ་གཞུང་གི་འགན་འཛིན་ཡང་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁབ་དབུ་ཁྲིད་དང་གཞུང་གི་འགན་འཛིན་ཡིན་པའི་ཆ་ནས་བཅའ་ཁྲིམས་དོན་ཚན་19འི་འོག་ལ་དངོས་གནས་བྱས་ན་བཀའ་རྩ་ཁྱབ་བསྒྲགས་གནང་ཡ་དེ་འདྲ་ཡོད་རེད་དེ། ཡིན་ནའི་བཀའ་རྩ་ཁྱབ་བསྒྲགས་གནང་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་ཚུལ་ཙམ་གསུངས་པ་རེད། དེ་སྔ་རྒྱལ་བ་རིན་པོ་ཆེ་གིས་བཀའ་རྩ་ཁྱབ་བསྒྲགས་གནང་བཞག་པའི་གནད་དོན་གཅིག་ཨ་ནི་གྲོས་ཚོགས་ཀྱིས་ངོས་ལེན་མ་བྱས་པ་བྱས་རྗེས། ད་ནམ་རྒྱུན་ང་ཚོ་བཀའ་རྩ་ཁྱབ་བསྒྲགས་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ཁྲིམས་དང་སྒྲིག་གཞིའི་ནང་ལ་གཅིག་ཡོད་པ་ཡིན་ནའི། དེའི་དུས་ལ་དེའི་གནས་སྟངས་ལ་དཔག་པའི་གི་ཨ་ནི་བཀའ་རྩ་ཟེར་བཞིན་ད་མར་ཅིག་གནང་ཡོང་དུས་ཙམ་པ། དེ་གྲོས་ཚོགས་མ་ཚོགས་ཀྱི་བར་དུ་ཨ་ནི་ཁྲིམས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་དེ་ཁྲིམས་ཆགས་ཡས་ཀྱི་ནུས་པ་ཚོ་སྔས་མ་རྒྱལ་བ་རིན་པོ་ཆེས་བཀའ་རྩ་གནང་བཞག་པ་དེ་འདྲའི་ང་ཚོ་ངོས་ལེན་མ་བྱས་བྱས། ཨ་ནི་ཕྱིར་ལོག་དགོས་ཡ་འདྲ་བོ་དེ་འདྲའི་གནས་ཚུལ་བྱུང་ཡོད་རེད། ད་ད་ལྟའི་གནས་ཚུལ་འདི་འདྲ་བོ་ལྟ་བུ་ཕྱིན་པ་ཡིན་ན། དེའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་ཚུལ་གསུངས་བཞག་པ་འདི་ཨ་ནི་གྲོས་ཚོགས་ནས་བགྲོ་གླེང་བྱས། གྲོས་བསྡུར་བྱས། ཨ་ནི་གཏན་འབེབས་བྱས་བཞག་པ་ཡིན་དུས་ཙམ་པ། མཐའ་མའི་འགན་འདི་ཨ་ནི་གྲོས་ཚོགས་འཁྱེར་དགོས་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་ལྟ་གོང་དུ་གསུངས་ནང་བཞིན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདིའི་ནང་ལ་ཡ་འདི་ཅིག་བཀའ་སློབ་ཅིག་ཕེབས་ཀྱི་འདུག་ང་ཚོས་མ་རན་པ་ཞིག་ལ་ཨུ་ཚུགས་བརྒྱབ་ན་ཡག་པོ་ཡོད་མ་རེད། ནང་ལྟར་དུ་རྒྱ་གར་གཞུང་ང་ཚོ་བོད་ཐོག་རྒྱབ་སྐྱོར་དང་ངོས་འཛིན་ཧ་ཅང་ཡག་པོ་ཡོད་རེད། ང་རང་ཚོར་ནང་དོན་བྱུང་ན་དེ་འགྲིག་པས། མིང་འདྲ་ཆགས་པོ་དགོས་དོན་མེད། དེར་བརྟེན་ང་ཚོས་དབུས་བོད་མིའི་སྒྲིག་འཛུགས་ཞེས་བརྗོད་པ་ཡིན་ཞེས་བཀའ་སློབ་འདི་ཕེབས་ཤག་ཡིན་ན་ཡང་ད་བཀའ་སློབ་འདི་ཕེབས་ནས་ད་ལྟ་ལོ་གཅིག་འགྲོ་གི་ཡོད་རེད་དེ། ད་དུང་ད་ལྟ་ཡིན་ན་ཡང་སྤྱི་ཚོགས་ནང་ལ་འདི་སྐོར་ལ་གླེང་ཕྱོགས་ཡོང་བསྡད་ཀྱི་ཡོད་རེད། འདི་ཡོང་བསྡད་དེ་ཅིག་བོད་མི་ཚོ་སོ་སོའི་གི་གནས་བབ་འདི་ངོས་བཟུང་མ་ཐུབ་པ་དང་། ཡང་ན་ག་རེ་ཟེར་དགོས་རེད། སོ་སོའི་གནས་སྟངས་འདི་ངོས་འཛིན་མ་ཐུབ་པ་དང་། དེ་འདྲའི་གི་ཐོག་ནས་ཡང་མིན་གནས་ལུགས་གསལ་པོ་ཅིག་ཤེས་རྟོགས་མ་ཐུབ་པའི་བརྒྱུད་ནས་ཡོང་གི་ཡོད་རེད་དགོངས་ཀྱི་འདུག་དེ་ཡོང་དགོས། ད་ལྟ་མུ་མཐུད་འདི་ཡོང་དགོས་ཀྱི་རྒྱུ་རྐྱེན་རབ་ཅིག་རེད། ག་རེ་དགོངས་ཀྱི་འདུག་དེ་ལྟར་རིགས་མི་འདྲ་གཉིས་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དཔེར་ན། འགའ་ཤས་ཅིག་གིས་གནས་ཚུལ་ཆ་ཚང་མགོ་ཚོས་ནས། ང་ཚོའི་གནས་སྟངས་ཆ་ཚང་ཞིབ་འཇུག་བྱས་ནས་མགོ་ཚོས་ནས་གསུངས་བསྡད་མཁན་ཁག་ཅིག་ཡོང་གི་ཡོད་རེད། ཁག་ཅིག་དངོས་གནས་དྲང་གནས་ཀྱི་ད་རྒྱུ་མཚན་ག་རེ་ཡིན་པ་མ་ཤེས་བྱས། ཨ་ནི་དེ་འདྲའི་འགྲོ་བསྡད་མཁན་དེ་འདྲའི་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁ་སང་ང་ཚོ་མི་མང་ལ་ཡང་དཔལ་ལྡན་བཀའ་བློན་ཁྲི་པ་མཆོག་དང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་བྱས་བྱས་ངས་ཀྱིས་མང་གཙོའི་དུས་ཆེན་གྱི་ཉིན་མོ་འདི་ལ་ཡང་མི་མང་ལ་འབོད་སྐུལ་ཞུ་ཡ་དེ་གཙོ་བོ་དེ་འདི་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དགོངས་གཞི་དེ་སྔ་ག་རེ་ཡོད་པ་དེ་གས་མ་འོངས་པ་ཡིན་ནའི་ག་རེ་ཡོང་གི་ཡོད་པ་ཡིན་ནའི་དེ་གས་དེ་ཆ་ཚང་ཅིག་དགོངས་པ་གཏིང་ཟབ་པོ་ཞེ་པོ་ཅིག་བཞེས་བྱས་གནང་ཡོད་པ་ཅིག་ལ་ཡང་ངོས་འཛིན་ཞུ་དགོས་ཀྱི་རེད་བསམ་གྱི་ཡོད། དཔེར་ན་ང་འདྲ་པོ་ཕྱིན་པ་ཡིན་ནའི་དེང་དུས་ཀྱི་སློབ་སྦྱོང་ཕྲན་བུ་ཞིག་ཐོན་ཡོད་རེད་ཟེར་ན་ཐོན་ཡོད་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེའི་བཀའ་སློབ་ག་འདྲ་ཕེབས་པ་ཡིན་ནའི་དང་པོ་ཨ་ལས་སོ་སོའི་བློ་ལ་འཇུག་དང་མ་འཇུག་ལ་མ་ལྟོས་པའི་གི་ཨོ་ད་དེ་ལ་རྒྱུ་མཚན་ཏན་ཏན་ཡོད་ཀྱི་རེད་བསམ་ཡག་གི་བསམ་བློ་འདི་རང་བཞིན་གྱིས་སླེབས་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ལ་ཡ་རྒྱལ་བ་རིན་པོ་ཆེ་གི་བཞེངས་ཕྱོགས་འདི་འདྲས་ཅིག་བཞེངས་དགོས་ཡག་གི་རྒྱུ་མཚན་ག་རེ་ག་རེ་ཡིན་པ་འདི་སོ་སོས་རྟོག་ཞིབ་བྱེད་དགོས་ཡ་དེ་ང་ཚོ་བོད་མི་ཚང་མ་ལོག་གི་ལས་འགན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་ཙང་པ་ད་ལྟའི་གི་གནས་སྐབས་སུ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་ཡ་འདུག་སེ་ད་ཐུགས་ཕམ་བྱུང་བའི་གནས་ཚུལ་འདུག་སེ་ནས་གསུང་དགོས་ཡ་འདི། བོད་མིའི་སྤྱི་ཚོགས་རང་ནང་ལོགས་ལ་ཡང་འགན་ག་ཚོད་ཅིག་འཁྱེར་ཐུབ་ཀྱི་ཡོད་དང་མེད་ཟེར་ཡ་དེ། འདི་དང་འབྲེལ་བ་ཆགས་བསྡད་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡ་དེ་ལ་ཡ་ཨ་ནི་རན་དང་མ་རན་དང་ཐུབ་དང་མ་ཐུབ་གསུང་ཡ་དེ་ག་དུས་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་ཡོད་ཡོད་པ་རེད། གནས་ཚུལ་ག་འདྲ་ཅིག་ཡིན་པ་ཡིན་ནའི་དངོས་ཡོད་གནས་སྟངས་ག་རེ་ག་རེ་ཆགས་ཀྱི་འདུག་འཛམ་བུ་གླིང་དང་འགྱུར་བ་ག་རེ་འགྲོ་གི་འདུག་རྒྱ་ནག་གནས་སྟངས་ག་རེ་ཆགས་ཀྱི་འདུག་བོད་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་བོད་ཀྱི་ཐོག་ལ་འཛམ་བུ་གླིང་སྤྱི་ཡོངས་ནས་ག་འདྲས་ལྟ་གི་འདུག་བོད་ནང་ལོགས་ཀྱི་གནས་སྟངས་དེ་ཛ་དྲག་ཏུ་དྲག་ཏུ་ག་འདྲས་འགྲོ་གི་འདུག་གལ་སྲིད་ང་ཚོ་མགྱོགས་པོ་བོད་ལ་ཕར་ལོག་མ་ཐུབ་པ་ཡིན་ན་ཨ་ནི་རང་བཙན་ད་ཕར་བཞག་ཅིག་ང་ཚོ་ཅིག་དབུ་མ་འདི་ཡི་ཐོག་ནས་ཨ་ནི་རང་སྐྱོང་གི་རག་པ་ཡིན་ནའི་ཨ་ནི་དགེ་མཚན་ཅིག་ཡོད་དང་མེད་ཟེར་ཡ་དེ་འདྲས་ཀྱི་ད་རྒྱུ་མཚན་མང་པོ་ཞེ་པོ་ཅིག་གི་དཔལ་འབྱོར་གྱི་འགྲོ་ལུགས་ཐོག་ནས་ནི་རེད། ཆབ་སྲིད་ཀྱི་འགྲོ་ལུགས་ཐོག་ནས་ནི་མང་པོ་ཅིག་གི་ཐོག་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ལ་ལྷག་ཞིག་གི་ཨ་ནི་གནད་དོན་མཁྱེན་མཁན་མེད་པ་དང་། ཨ་ནི་གནས་ཚུལ་འདི་གའི་དེ་མཁྱེན་པའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་གཞི་དེ་བཞེས་གནང་གི་ཡོད། ད་ལྟ་ང་ཚོ་དེ་ཨ་ནི་མཛད་རིམ་འདི་འགོ་མ་བཙུགས་སྔོན་ནས་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ཚོ་གཟིགས་པ་ཡིན་ན་ད་ནི་འདི་རྒྱ་གར་ཙམ་ཅིག་རེད། དེ་མ་ཡིན་པའི་གི་ད་ཕྱིའི་རྒྱལ་ཁབ་ནང་ལོགས་ལ་ཡ་རླབས་ཆེན་གྱི་མཛད་འཕྲིན་ག་འདྲ་ག་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཀྱང་ག་དེ་གཞི་ལ་བཞག་དགོས་ཡ་དེ་གལ་ཆེན་པོ་རེད། ད་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཤེས་རྟོགས་དང་གོ་རྟོགས་དེ་ཞེ་དྲག་མེད་དུས་ཨ་ནི་གཅིག་གིས་བཤད་ཡོང་དུས་ཙམ་པ་དེ་ལས་མཇུག་འགྲོ་མཁན་བཟོ་འདྲ་གཞན་པ་གཅིག་གིས་ཡང་གཅིག་ག་ཚོད་རེད། སྐད་རྫིག་པོ་ཅིག་དང་ཅིག་སྐད་ཤུགས་ཆེན་པོ་འདྲ་བཤད་ཡོང་དུས་ཙམ་པ་དེ་མེད་འགྲོ་བསམ་བྱས་མི་མང་རང་ཨ་ནི་གཏན་མ་འཁེལ་བྱས་ཕར་སྐྱོར་གཡོན་སྐྱོར་ཚུར་སྐྱོར་བྱས་འདུག་བཞིན་ལྷག་བསྡད་ཡ་གནས་སྟངས་དེ་འདུག་བཞིན་ལྷག་བསྡད་ཡོད་རེད། དེ་ནས་ཡང་སྤྱི་ཟླ་8པའི་ཚེས་3ཉིན་མོ་དེ་ལ་ཡ་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་བཀའ་སློབ་གནང་བ་དེའི་ནང་ལ་ཡ་བར་ལམ་བོད་གཞུང་དགའ་ལྡན་ཕོ་བྲང་ཞེས་པའི་མཚན་བྱང་ལ་ཡ་བོད་མིའི་སྒྲིག་འཛུགས་ཞེས་འགྱུར་བ་བཏང་བ་དེ་ལ་བཙན་བྱོལ་བོད་མིའི་ནང་ལ་ཡ་ད་བོད་གཞུང་སྡུག་སུ་རྒྱག་སོང་ཟེར་བའི་སྐད་ཆ་མང་པོ་ཅིག་བཤད་པ་དེ་ལ་ཡ་ཨ་ནི་མགོན་པོ་མཆོག་ཐུགས་ཕམ་བྱུང་ཟེར་བཀའ་སློབ་ཕེབས་ཡོད་རེད། འདིའི་བརྙན་པར་དུམ་བུ་གཅིག་གཟིགས་རོགས་གནང་། དེ་འདྲའི་ཞིག་འགྲོ་བསྡད་པ་ཅིག་གིས་ད་བརྡ་རྙིང་བསྒྱུར་བཅོས་བཏང་པའི་ཁ་ཐུག་ལ་ད་དགའ་ལྡན་ཕོ་བྲང་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཡག་གི་དགའ་ལྡན་ཕོ་བྲང་དེ་ཚུར་བསྡུ་གསོག་བརྒྱབ་ན་ཨ་ནི་བོད་གཞུང་ཟེར་ཡག་ཚིག་ཅིག་ཐོན་མི་འདུག་ག་ད། ད་འདི་ཚིག་འདི་ཡང་ད་བསམ་བློ་ཏན་ཏན་བཏང་དགོས་ཀྱི། ཚིག་འདི་ཨ་ནི་དགའ་ལྡན་ཕོ་བྲང་ཡོད་དུས་ཅིག་འབར་འབར་བྱས་བྱས་ཅིག་བླ་མའི་སྒྲིག་འཛུགས་ཡིན་པའི་བཟོ་འདྲ་བྱས་བྱས་འབར་འབར་བྱེད་ཐུབ་རེད་པ། ད་དགའ་ལྡན་ཕོ་བྲང་ཟེར་ཚུར་འཐེན་ཚར་དུས་བོད་གཞུང་ཟེར་བ་ཡིན་ན་ཨེག་ཛལ་གོ་ཝར་མེན་ཊི་ཆགས་ཡོང་བ་རེད་ད། ཟེར་ད་འདི་གཟབ་གཟབ་བྱེད་དགོས་ཀྱི་ཟེར་ནས་ངས་བསམ་འཆར་འདི་བཤད་པ་ད། ད་འདི་བསམ་འཆར་བཤད་པ་དེ་འོ་ད་བྱས་ནས་ཚང་མ་བོད་གཞུང་ཟེར་ཡག་ཚིག་འདི་ང་བསྡུ་གསོག་བརྒྱབ་པ་ད། ཚིག་འདི་མ་དགོས་ཡག་ཅིག་འདི་སྤྱི་འཐུས་ནང་ལ་གོ་བསྡུར་མང་པོ་བྱས་པ་རེད། བྱས་ནས་འོ་ད་འདིའི་འཕྲོ་ཁྱེར་ནས་ད་བོད་གཞུང་བསྡུ་གསོག་བརྒྱབ་པ་རེད། བོད་གཞུང་མེད་པ་བཟོས་པ་རེད། དེ་དུས་ང་ཏོག་ཙམ་བློ་ཕམ་སོང་། བློ་ཕམ་དགོས་ཡག་རྒྱུ་མཚན་འདི། ང་ལོ་16ནས་ལོ་76བར་དུ་ཨ་ནི་ལོ་60འི་རིང་ལ་བོད་གཞུང་བདག་པོ་རྒྱབ་བྱས། ཅིག་དཀའ་ངལ་རིམ་པ་མང་པོ་ཞིག་བརྒྱུད་ནས་ངས་འདུག་སེ་གཡས་སྐྱོར་གཡོན་སྐྱོར་བྱས་ནས་འདུག་སེ་ཚོ་རོགས་ཟིན་བསྡད་མཁན་གྱི་མི་གཅིག་གིས། མདོར་ན་དཔེ་གཅེར་བུ་གཅེར་བུའི་ཐོག་ནས་ཕར་འདུག་སེ་བསྐྱངས་བྱས་པ་རུ་འདི། ད་ལོ་60ཕྱིན་པའི་གཞུག་གུ་བསྡུ་གསོག་ག་འདྲ་བྱེད་པ་རེད། རོ་ཡ། མི་དེ་མ་སོང་ན་ཕ་མ་གཅིག་གིས་ཨ་ནི་སྤུ་གུ་དེ་ལོ་60འི་རིང་ལ་དཔེ་ཡར་གསོས་བྱས་ཨ་ནི་མཐའ་མ་དེ་བློས་བཏང་ག་འདྲ་བྱེད་པ་རེད། དེ་མ་རེད། ས་ད་དེ་ཡིད་ཆེས་ཡོད་མེད་གང་ལ་འདུག་ག་ད་ང་ཡང་ཡིད་ཆེས་ཡོད་ན། ད་འདི་རྒྱལ་བ་རིན་པོ་ཆེ་གིས་ད་རེས་བོད་གཞུང་ཚིག་འདི་བསྡུ་གསོག་རྒྱག་ཡ་འདི་དགོས་པ་རྒྱུ་མཚན་ཏན་ཏན་ཡོད་ཀྱི་རེད་བསམ་པ་ཅིག་དྲན་དགོས་ཀྱི་རེད་དེ། འདི་མ་དྲན་པ་བྱས་བྱས་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་གཞུང་བསྡུ་གསོག་རྒྱབ་སོང་། ད་བྱས་ནས་ད་ང་ཚོ་བོད་རྒྱ་གར་ནང་ད་གཞུང་མེད། ད་བོད་ནང་ལ་མ་བསམ་བཏང་མ་གཏོགས་མེད་ཟེར་སོགས་འདྲའི་སྐད་ཆ་མང་པོ་བཤད་སོང་། ད་ལྟ་ཡིན་ནའི་བཤད་བསྡད་འདུག་ང་འདི་ཏོག་ཙམ་བློ་ཕམ་གི། ད་ ལོ་16་ནས་ལོ་76་སླེབས་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན། ད་དེ་ཡག་བྱུང་ཟེར་རྒྱུའི་ཚབ་ལ་ད་དུང་ཅིག་ཁྱད་མཚར་འདི་བཤད་བསྡད་དུས་གཅིག་བྱས་ན་མ་ཤེས་པ་ཞིག་བཤད་དགོས། མ་ཤེས་པར་བཤད་དགོས། ཁྱད་གཅིག་བྱས་ན་དགོས་པའི་དབང་གིས་ད་གོ་སྐབས་ཟིན་བྱས་ཅིག་ཡར་དེ་ཆེད་མངགས་ཡར་ཅིག་དཀྲོག་རྐྱེན་བཟོ་ཡ་བཟོ་རོགས། ད་དེ་གལ་སྲིད་ཤོད་སྟངས་མང་པོ་ཅིག་གཟབ་གཟབ་མ་བྱས་ན། ང་ཚོ་ཨ་ད་བར་དུ་བཙན་བྱོལ་བ་འབུམ་གཅིག་ལྷག་ཆིག་འབུམ་ལྔ་ཁྲི་ཞིག་ཡོད་བསྡད་པ་རྡོག་ལ་བསྒྲིལ་བསྡད་པ་འདི་ད་རིམ་པས་རིམ་པས་ཀྱིས་རྦད་དེ་ག་ཟེར་རེད། ར་ཕོ་ཁ་ལུག་ཟེར་ཡ་འདི་བཟོ་འདྲ་ཡོང་ཡག་གི་ཉེན་ཁ་འདུག་ག་ད་འདི་ཚང་མ་ལོག་བསམ་བློ་ཏན་ཏན་བཏང་ན་མ་གཏོགས་ཤེས་སོང་། ང་ད་ལས་འགན་ཡོད་མ་རེད། ང་དགོངས་པ་ཞུས་ཚར་རེད། རེད་དེ་ཡིན་ནའི་ལོ་76་སླེབས་བར་དུ་ད་ག་ཟེར་འགན་ཞིག་འཁྱེར་རེད། མི་ཞིག་གིས་ད་རྒན་ཡོལ་བྱས་བསྡད་དེ་ཁ་ཐུག་ལ་སྐྱོན་མཐོང་པ་དེ་ཡང་སོ་སོའི་ངོས་ནས་ང་བོད་སྤྱི་འབངས་མི་ཞིག་རེད་ལ་མི་སྤྱིའི་དོན་དག་བཤད་ཡག་གི་ཐོབ་ཐང་ཡོད་རེད། དེ་འདྲ་ཡིན་དུས་ངས་དེ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཁྱེད་རང་ཚང་མ་ལོག་ཆེ་སོང་དེ་ལ་དྭགས་ས་ཁུལ་ལ་ཡོད་མཁན་ཁྱེད་རང་མི་མང་ཚོ་རེད། ཨ་ནི་ལྷག་པར་སློབ་ཕྲུག་ཚོ་རེད། ཁྱེད་རང་ཚང་མ་ལོག་གི་ད་དེ་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་དེ་ཆ་ཚང་རྟོགས་པ་བྱས་ཏེ་གལ་ཆེན་པོ་ཡིན་དུས་ངས་དེ་དེ་གསལ་བཤད་ཞིབ་ཕྲ་ཅིག་གསལ་བཤད་བྱས་ཏེ་གནས་ཚུལ་འདུག་ཟིན་ཆེ་སོང་། ཁྱེད་རང་ཚོ་མི་མང་ཚོས་ནས་དེ་དེ་ཤེས་པ་བྱས། ཚོགས་གཙོ་སྤེན་པ་ཚེ་རིང་ལགས། གོང་དུ་ད་བཀའ་སློབ་འདིའི་ནང་ལ་ད་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱུང་ཞེས་བཀའ་སློབ་ཅིག་གསལ་པོ་ཞེ་པོ་ཅིག་བཀའ་ཕེབས་ཀྱི་འདུག་དེ་འདྲའི་བཀའ་སློབ་ཕེབས་པ་ཕལ་ཆེར་ཅིག་ཐེངས་ཕལ་ཆེར་དང་པོའི་བཟོ་འདྲ་ཅིག་ང་རང་དྲན་གསོ་བྱས་པ་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་འདི་ནང་ལ་ད་གནད་འགག་ཆེ་ཤོས་ཅིག་དེ་ཡིད་ཆེས་ཡོད་མེད་ལ་ཡ་ཐུག་ཡོད་རེད་ཅེས་བཀའ་སློབ་ཅིག་ཕེབས་བསྡད་ཀྱི་འདུག་ཨ་ནི་ད་ཅིག་བོད་མི་ཚོའི་ངོས་ནས་ད་ཕྱོགས་གཅིག་ནས་ད་ལྟ་གོང་དུ་གསུངས་ནང་བཞིན་ཆོས་ཕྱོགས་ཀྱི་དབུ་ཁྲིད་དང་ཨ་ནི་ཆབ་སྲིད་ཀྱི་ད་རྩིས་དབང་རྩིས་སྤྲོད་མ་གནང་བར་དུ་ལ་ཡ་ཆབ་སྲིད་ཀྱི་དབུ་ཁྲིད་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐུགས་ཕམ་བཟོ་གཞིའི་གི་ད་ཅིག་གནས་ཚུལ་གླེང་ཕྱོགས་ཡོང་བསྡད་ཡས་དེ་ད་ཕྱོགས་ག་ས་ག་ནས་ཡོང་བསྡད་ཡས་ཀྱི་གནས་སྟངས་ཆགས་བསྡད་དུས་ཙང་འདི་མང་ཚོགས་ཀྱི་འགན་ཁུར་འཁྱེར་སྟངས་ཐོག་ནས་སྐྱོན་ཅིག་ཡོང་བསྡད་ཀྱི་ཡོད་རེད་པས། ད་ནང་བཞིན་ཡང་ཅིག་དབུ་ལ་བཞུགས་མཁན་ད་ཅིག་འགོ་ཁྲིད་ནང་ནས་འདི་ཚོ་ཐོག་ལ་ཡང་མང་ཚོགས་ལ་མ་ཅིག་ལམ་སྟོན་སྤྲད་སྟངས་ཡིན་ནའི་རེད། སློབ་གསོ་རྒྱག་སྟངས་འདི་གའི་ཐོག་ནས་འཐུས་ཤོར་ཕྱིན་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཅིག་ཡོང་ས་རབ་ཅིག་ག་ནས་ཡོང་སྐོར་དགོངས་ཀྱི་འདུག་ད་དེ་ཕྱོགས་གཉིས་ཀ་ནས་ཡིན་སྲིད་ཀྱི་རེད། དཔེར་ན་ད་ལྟ་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་དེ་འདྲས་གནང་དགོས་ཡ་གི་གནས་སྟངས་ཅིག་འགྱུར་བ་ཙམ་ཅིག་གིས། དཔེར་ན་ང་འདྲ་བོ་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོའི་མིང་འཁྱེར་ནས་ལས་འགན་འགྲུབ་མ་སོང་བསམ་ཡ་གི་བསམ་བློ་ཅིག་ཏན་ཏན་ཡོང་གི་འདུག་ལ། ད་རང་ཞོགས་ཀས་རང་ཨ་ནི་སྔོན་མ་ནས་ངོ་ཤེས་པའི་གི་ད་བོད་པའི་སྤྱི་ཚོགས་ནང་ལ་འགན་འཁྱེར་མཁན་གྱི་རྒན་པ་ཅིག་གིས་ད་ལྟའི་གི་གནས་ཚུལ་འདི་མ་ཡོང་སྔོན་ནས་ཨ་ནི་ཅིག་སྤྱི་འཐུས་འགན་འཁྱེར་དགོས་ཀྱི་རེད་པ་ཟེར་བྱས་བྱས་ཕྱག་བྲིས་གནང་བཞག་ཏན་ཏན་རང་རེད། ད་ཡིན་ནའི་དེ་འདྲ་ཅིག་གནས་ཚུལ་འདི་ཆེན་པོ་ཆགས་ཀྱི་རེད་ཟེར་ནས་བསམ་ཡོད་མ་རེད། རྩ་བའི་བོད་མི་མང་སྤྱི་འཐུས་ཚོགས་གཙོའི་མིང་ཅིག་འཁྱེར་བསྡད་ཡོད་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཕྱིན་བྱས་མང་གཙོའི་འཕེལ་རིམ་གྱི་གནས་ཚུལ་དང་ཆ་ཚང་ལོག་ཅིག་འགྲེལ་བཤད་འདྲ་པོ་ཞིག་རྒྱབ་ཀྱི་ཡོད་རེད་དེ། ཡིན་ནའི་ད་བཤད་མཁན་ཁོ་ཆུང་དྲགས། ཉན་མཁན་ཚོ་ཆེ་དྲགས། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ད་གིན་ཁྱེད་རང་དྲི་བ་དང་ཐད་ཀར་འབྲེལ་བ་རེ་ཆགས་པ་ཡིན་ན། ཁ་བཤད་པ་ཡིན་ན་ཁག་ཅིག་དེ་གང་ལྟར་སོ་སོ་རང་གི་བསམ་བློའི་ནང་ལོགས་ལ་ཡ་ཐག་བཅད་བྱས། གནས་ཚུལ་ཤེས་ཀྱི་ཤེས་ཀྱི་ཐག་བཅད་བྱས་འདུག་གནང་བསྡད་མཁན་ཅིག་ཡོང་གི་ཡོད་རེད། རྒྱ་ཆེ་ས་ནས་བཤད་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མི་མང་མང་ཆེ་བ་གིས་མི་རྒྱལ་བ་རིན་པོ་ཆེ་ལ་དད་པ་མེད་པ་དང་དེ་འདྲ་ཡོད་མ་རེད་དེ། ཡིན་ནའི་དད་པ་རྐྱང་པས་ཀྱིས་ཕན་གྱི་མི་འདུག་བ། ཁོ་རྒྱལ་བ་རིན་པོ་ཆེ་གི་རྒྱུ་མཚན་ག་རེ་གཟིགས་ཀྱི་ཡོད་མེད་དེ་གནས་ཚུལ་ཤེས་དགོས་ཀྱི་འདུག་མ་གཏོགས་ཅིག་གིས་ཨ་ནི་གནས་ཚུལ་མ་ཤེས་པ་བྱས། གནས་ཚུལ་མ་ཤེས་དུས་ཙམ་པ་ཨ་ནི་མི་གཞན་པ་ཅིག་གིས་ཤེས་ཡོང་དུས་ཙམ་པ་ཨ་ནི་ཁོ་རང་བཞིན་གྱིས་དུས་སུ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་རྩ་བའི་ང་ཚོ་ད་ལྟ་བར་དུ་དཔེར་ན་ད་ལྟ་བཀའ་བློན་ཁྲི་པ་ཕེབས་ནས་ལོ་གཅིག་ལྷག་ཙམ་འགྲོ་གི་ཡོད་རེད། དཔེར་ན་ང་སྤྱི་འཐུས་ཚོགས་གཙོ་འགན་འཁྱེར་བའི་ཐོག་ནས་ས་གནས་ག་འདྲ་ཅིག་ལ་ཕྱིན་པ་ཡིན་ནའི་མང་གཙོའི་འཕེལ་རིམ་སྐོར་བཤད་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཟླ་ཉིན་ལོ་བཅའ་ཁྲིམས་བསྐྱར་བཅོས་ཕྱིན་པའི་རྗེས་ལ་ཡ་དེའི་རྗེས་འབྲེལ་གྱི་གནས་ཚུལ་འདྲ་བོ་དེ་འདྲ་མང་པོ་བཤད་བསྡད་ཀྱི་ཡོད་དོ། སྤྱི་ཚོགས་ནང་ལོགས་ལ་ཡ་གནས་ཚུལ་མགོ་མ་ཚོས་ཅིང་ཡང་ཚོགས་གཙོས་དེ་འདྲ་བཤད་ཀྱི་འདུག་ཟེར་ཡ་དེ་འདྲའི་ཡང་གནས་ཚུལ་དེ་འདྲ་བཟོ་བསྡད་ཡ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། ད་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་མང་ཚོགས་ཀྱི་འགན་འཁྱེར་སྟངས་དེ་ཅིག་ག་རེ་ཟེར་དགོས་རེད། དུས་རྒྱུན་དུ་ནས་དཔེར་ན་ང་ཚོ་འདུག་སེ་དང་བལྟས་བསྡད་པ་ཡིན་ན། རྒན་པ་ནང་ལོགས་ནས་ད་དུས་ཚོད་ཏོག་ཙམ་ཡོད་རེད། ཨ་ནི་སྐད་ཡིག་གཞན་པ་ལ་ཡ་བརྙན་འཕྲིན་ནང་གཟིགས་ཡ་དཀའ་ངལ་འདྲ་བོ་ཞིག་འཕྲད་ཀྱི་ཡོད་པ་ཡིན་ནའི་གང་ལྟར་བོད་དོན་གྱི་ཐོག་ལ་སེམས་ཤུགས་དེ་རང་བཞིན་གྱིས་རྒན་པའི་ནང་ལོགས་ལ་ཤུགས་ཆེ་བྱས། ད་རིང་དཔེར་ན་ང་ཚོ་དེ་ལས་རིམ་འདྲ་བོ་ཞིག་ཡིན་པ་ཡིན་ནའི་རྒན་པ་མང་ཆེ་གིས་གསན་བཞུགས་ཀྱི་ཡོད་རེད། དེ་ག་ནང་བཞིན་བོད་ནང་ལོགས་ལ་ཆབ་སྲིད་དོ་སྣང་གནང་མཁན་ཚོ་གསན་བཞུགས་ཀྱི་ཡོད་རེད། དེ་མ་ཡིན་པའི་གི་སྤྱི་ཚོགས་ནང་ལོགས་ལ་གསལ་བཤད་ག་འདྲ་ཞིག་བྱེད་ག་ཕྱིན་པ་ཡིན་ནའི་ ཨ་ནི་ཅིག་དཔེར་ན་རླུང་འཕྲིན་གྱི་ཐོག་ནས་རེད། བརྙན་འཕྲིན་གྱི་ཐོག་ནས་རེད། མ་ཉན་བསྡད་མཁན་དེ་ནས་དང་གཞིས་ཆགས་དེ་བ་ལ་ཡ་དངོས་སུ་ཨ་ནི་ཅིག་མཐོ་སློབ་དེ་བ་དང་དངོས་སུ་མར་བཅར་བའི་སྐབས་ལ་ཨ་ནི་མི་མང་མ་འཛོམས་བསྡད་ཡ་བཟོ་འདྲ་པོ། གཞིས་ཆགས་ནང་ལ་ཚོགས་འདུ་འཛོམས་པ་ཡིན་ན་ཕལ་ཆེར་རྒན་པ་གཅིག་པོ་ཞིག་འཛོམས་དགོས་ཀྱི་ཡོད་པའི་བཟོ་འདྲ་པོ་གནས་སྟངས་དེ་འདྲས་ཡོང་བསྡད་ཀྱི་འདུག་ད་ཕྱིས་སུ་ང་ཚོ་གཞོན་སྐྱེས་ཚོ་ལ་ཡ་དམིགས་སུ་བཀར་ནས་འདི་ག་ཚོད་གོ་རྟོགས་སྤེལ་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་ནའི་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོ་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་དེ་ག་འདྲས་ཆགས་ཀྱི་འདུག་དེ་གའི་ཚང་མ་རྟོག་ཞིབ་བྱེད་པའི་ཐོག་ནས་ཨ་ནི་འགན་འཁྱེར་མཁན་ཚོས་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་གཞི་དེ་འདྲ་བཞེས་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་མིན་དེ་གའི་དེ་རྟོགས་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་ང་ཚོ་ད་ཞལ་པར་མང་པོ་ཞེ་པོ་ཅིག་འབྱོར་བསྡད་ཀྱི་འདུག་བྱས་ཙང་དང་པོ་དེ་ཞལ་པར་ཁ་ཤས་ཞུ་གི་ཡིན། ཚོགས་གཙོ་རྡ་རམ་ས་ལ་ནས་བཀྲ་ཤིས་ལགས་ཀྱིས་ཞལ་པར་གནང་འདུག་བཀྲ་ཤིས་ལགས་གསུང་རོགས་གནང་། རྣམ་པ་ཚོ་བཀའ་འདྲི་གནང་ཡས་མདོར་བསྡུས་གསུང་ཡས་འབད་བརྩོན་གནང་རོགས། ཐུགས་རྗེ་ཆེ། ང་ཚོ་དུས་ཚོད་ཏོག་ཙམ་ཅིག་བསྐྱར་པའི་ཁྱད་པར་འདུག་ལགས་སོ། ངའི་དྲི་བ་དེ་ཨ་ནི་སྐུ་ངོ་ཚོགས་གཙོ་ལ་ཡིན། དེ་རིང་ཁ་སང་ཨ་ནི་རྡ་རམ་ས་ལ་མཚོན་པའི་ས་གནས་མང་འདྲ་མི་འདྲ་མང་པོ་ཞིག་ནས་དེ་འདྲའི་གི་རྒྱལ་ཡོངས་རང་བཙན་ལྷན་ཚོགས་ཞེས་དེ་འདྲའི་གི་ཅིག་ཚོགས་འདུ་འདྲ་མི་སྣ་ཚོགས་ཤིག་བསྐོང་འགྲོ་གི་འདུག་དེའི་སྟེང་ལ་དེ་འདྲ་མང་པོ་ཆད་ཀྱི་འདུག་ཅེས་ཡག་པོ་ཞིག་ཕུལ་ཐུབ་མི་འདུག་སྤྱི་འཐུས་ལས་ཚོགས་རྣམ་པ་ནང་ཞུགས་འགྲོ་གི་འདུག་འདི་ལ་སྐུ་ངོ་མཆོག་ནས་ཨ་ནི་ལྟ་ཚུལ་དང་གཟིགས་ཚུལ་ག་འདྲ་ཅིག་ཡོད་ན། ལགས་སོ། ཚོགས་གཙོ་སྤེན་པ་ཚེ་རིང་ལགས་འདིའི་ཐོག་ལ་བཀའ་ལན་མདོར་བསྡུས་གནང་རོགས་གནང་། ད་འདི་རྩ་བའི་གནས་ཚུལ་འདི་ག་ཚོད་རེད། དཔེར་ན་ད་རང་ཞོགས་ཀས་གཞན་པ་བཅས་མཐོང་ཞིང་བོད་མི་མང་སྤྱི་འཐུས་ལྷན་ཚོགས་རང་གི་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་གི་ཨ་ནི་སྲིད་བྱུས་གཅིག་དང་མ་མཐུན་པའི་གི་གནས་སྟངས་གཅིག་གི་འོག་ནས་ཨ་ནི་ཡང་མཛད་གཙོ་ཁག་ཅིག་འདུག་སེ་ནས་ཕེབས་བསྡད་ཡ་ད། བཀའ་བློན་བཀའ་ཟུར་ནང་ལ་ཡིན་ནའི་རེད། སྤྱི་འཐུས་ནང་ལ་ཡིན་ནའི་རེད། སྤྱི་ཟུར་ནང་ལ་ཡིན་ནའི་རེད། འདུག་སེ་ནས་ཕེབས་བསྡད་ཡ་འདི་ཏོག་ཙམ་བློ་ཕམ་དགོས་རྒྱུ་རེད་བསམ་གྱི་འདུག་དཔེ་བཞག་ན་སྤྱི་འཐུས་ལས་ཐོག་འདྲ་པོ་ཕྱིན་པ་ཡིན་ན་ད་ལྟ་ཡིན་ནའི་འདི་སྒང་ལ་ཡང་དགོངས་པ་གཟབ་ནན་བྱས་ནས་བཞེས་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ། གལ་ཆེན་པོ་ཞེ་དྲག་རེད། འདི་བློ་ཕམ་དགོས་རྒྱུ་རེད། མ་འོངས་པ་དེ་རིགས་དེ་མ་ཡོང་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ནས་ང་ཚོ་ཞལ་པར་གནང་མཁན་ད་ལྟ་མཚན་དེ་ཚོ་གསལ་གྱི་མི་འདུག་དེ་ནས་ཞལ་པར་སུ་མཐུད་ཐུབ་པ་ནས་ལྡེ་ར་ལྡུན་ནས་ཞལ་པར་གནང་མཁན་འདི་གཅིག་གསུང་རོགས་གནང་། ལྡེ་ར་ལྡུན་ནས་ཞལ་པར་གནང་མཁན་འདི་གཅིག་གསུང་རོགས་གནང་། ལགས་གསུང་རོགས་གནང་། ལགས་སོ་ལགས་སོ། ཨ་ནི་འདི་ཞུ་བ་དེ་དེ་ཡིན། ད་ལྟ་སྐུ་ངོ་ཚོགས་གཙོ་མཆོག་ལ་ཞུ་བ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་ང་ཚོའི་གཞུང་འབྲེལ་གྱི་མཛད་སྒོ་དེ་འདྲའི་གདན་འདྲེན་ཞུ་བ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་བཞུགས་ས་དང་འདི་ཚོ་ཨ་ནི་ཆེ་མཐོང་ཡོད་པ་ཞིག་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སྔོན་མ་ལས་མ་འདྲ་བ་ད་ལྟ་འགྱུར་བ་ཅིག་ཐོག་བསྡད་ཀྱི་འདུག་ད་ལྟ་ཨ་ནི་ཚོགས་གཙོ་དང་ཨ་ནི་བཀའ་ཁྲི་དང་དེ་ཚོ་དང་འདྲ་མཉམ་འདྲ་བོ་བྱས་ནས་བཞག་འདུག་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་ལྷག་པར་དུ་བོད་ནང་གི་ད་ལྟ་བརྙན་འཕྲིན་འདི་ཚོ་གཟིགས་ཐུབ་ཀྱི་ཡོད་རེད། ཁོང་ཚོ་ལ་ཡིན་ན་ཡང་བློ་ཕམ་ཡོང་གི་འདུག་ལགས་སོ། སྐྱབས་མགོན་རིན་པོ་ཆེ་ནང་གི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་རེད་གསུང་གི་ཡོད་རེད། དེ་ཡིན་དུས་དེ་ལ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ལགས་སོ། ཐུགས་རྗེ་གནང་། དེ་ཕལ་ཆེར་འདི་ང་ཚོ་བརྗོད་གཞི་དང་འབྲེལ་བ་ཟེར་མཁན་མི་འདུག་བྱས། བཀའ་བློན་སྤྱི་འཐུས་ཚོགས་གཙོ་རིན་པོ་ཆེ་ཐུགས་ལན་གནང་མོ་ཆེ། དེ་ནས་ང་ཚོ་བལ་ཡུལ་ནས་འཕན་པོ་ཕལ་ཆེར་གསུང་མཁན་ཞིག་འདུག་འདི་གསུང་རོགས་གནང་། བལ་ཡུལ་ནས་འཕན་པོ། ཕལ་ཆེར་འཕན་པོ་རྒྱལ་མཚན་ལགས་མེད་འགྲོ་བསམ་དྲན་གྱི་འདུག་འཕན་པོ་རྒྱལ་མཚན་ལགས་བཞུགས་ཡོད་ན། ལགས་ཞུ་གི་ཡོད། གསུང་རོགས་གནང་། ཨོ་ང་ད་ལྟ་འདི་ཞུ་བ་ཡིན། ད་ལྟ་འདི་གཞུང་བསྡུ་གསོག་བརྒྱབ་པ་དེའི་སྐོར་ལ་ཡ་དེ་ད་ཕལ་ཆེར་བཀའ་མོལ་གནང་ནས་ཕལ་ཆེར་ལོ་གཅིག་ཙམ་ཅིག་འགྲོ་གི་ཡོད་རེད། དེའི་ནང་ལ་ཡ་དེ་བྱས་ཙང་དོན་དག་རྡོག་རྡོག་དེ་རྒྱལ་བ་ཡིད་བཞིན་ནོར་བུ་ད་ག་འདྲ་དགོངས་པ་ཅིག་ཐུགས་ཕམ་ཡག་ཅིག་གི་ད་ག་འདྲ་གནས་ཚུལ་ཅིག་ཡོད་ཚར་དུས་ཙང་ཨ་ནི་དེ། དངོས་གནས་དྲང་གནས་ཀྱི་ད་སུ་འདྲ་ཅིག་ཡིན་ནའི་ག་སོག་རེད། བཀའ་མོལ་གནང་སྟངས་དེ་ལ་བལྟས་པའི་སྒང་ལ་ད་དགྲ་བོ་དམར་ནག་གཉིས་ལ་གོ་ཡག་སྐད་ཆ་རེད་མ་གཏོགས་ཅིག་གི་དེ་སྤྱི་ལ་ཕན་པའི་སྐད་ཆ་ཁྱོན་ནས་མ་རེད། དེ་འདྲ་སོང་བ་ཡིན་ཙང་ཨ་ནི་ཅིག་ང་རང་ཚོ་ད་གཞིས་བྱེས་བོད་མི་ཡོངས་དང་ཚང་མ་ལོག་དེའི་ཐོག་ལ་དགོངས་བཞེས་གནང་དགོས་ཀྱི་འདུག་ལ། ད་ག་ནང་བཞིན་གྱུར་པ་ཅིག་གི་ད་བཀའ་ཤག་ཡིན་ནའི་ད་ཁ་སང་སྔོན་མ་ད་ལྟའི་བཀའ་བློན་ཁྲི་པ་གི་གསུང་བཤད་ཅིག་དམངས་གཙོའི་དུས་ཆེན་གནང་སོང་། དེ་དང་གཅིག་པ་གཅིག་གིས་དེའི་ཐོག་ལ་ཡ་དེ་ད་ཡང་གཅིག་གིས་བདེན་པ་ཡིན་མིན་དང་བདེན་རྫུན་ཡིན་མིན་གྱི་སྐད་ཆ་ཅིག་ད་རྒྱལ་བ་རིན་པོ་ཆེ་གིས་ད་གནང་བ་དེ་འགྲིག་གི་ཡོད་དང་མེད་ལ་ཡ་དེ་དེ་ཚོ་མར་གསལ་བཤད་གནང་དགོས་ཡ་དེ་མི་མང་ལ་གལ་ཆེན་པོ་ཞེ་དྲག་འདུག་གནང་རོགས་གནང་ཞུ་ཡ་གཅིག་དེ་ཡིན། ལགས་ལགས་སོ། ད་ག་པ་གཅིག་གིས་ད་གང་ལྟར་སུས་ག་རེ་བཤད་ན་མ་བཤད་ན་རྒྱལ་བ་རིན་པོ་ཆེ་ལས་ལྷག་ག་ཅིག་དང་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ལས་རྒྱས་པ་ཅིག་སུ་གཅིག་ལ་ཁག་ཁག་བྱེད་ཐུབ་ཡ་ཡོད་མ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་པ་དེ་ལ་འགྲིག་གི་མི་འདུག་བཤད་བྱས་ལུང་འདུག་ཐུགས་ཕམ་བྱུང་སོང་། དེ་འདྲ་རྩ་བ་ཉིད་ནས་མ་གནང་ན་ཡག་པོ་ཞེ་དྲག་འདུག་མ་འོངས་པ་ལ་དེ་ང་ཚོ་དགྲ་བོ་དམར་ནག་གཉིས་ལ་གོ་ཡག་རེད་མ་གཏོགས་སྤྱི་ལ་ཕན་ཡག་གི་ལས་ཀ་ཁྱོན་ནས་མ་རེད། ལགས་ལགས་སོ། དེ་ནས་ཕལ་ཆེར་འདི་དགོངས་འཆར་ར་རེད། བྱས་ཙང་ཡང་བལ་ཡུལ་ནས་ཞལ་པར་གནང་མཁན་གཞན་པ་ཞིག་འདུག་འདི་གལ་སྲིད་ཞལ་པར་ནང་ཞུགས་ནས་གསུང་རོགས་གནང་། ཧེ་ལོ། ཧེ་ལོ། གསུང་རོགས་གནང་། གསུང་རོགས་གནང་། ཧེ་ལོ། ལགས་གསུང་དང་། འདི་ད་ལྟ་ད་སྤྱིར་བཏང་གི་སྒང་ལ་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡོང་ཡག་གི་ད་ཅིག་སྐོར་དེ་ཚང་མ་ཨ་ནི་གསལ་པོ་བྱུང་སོང་། ད་ཡིན་ན་ཡང་ད་དུང་ཨ་ནི་བཙན་བྱོལ་གཞུང་གི་ད་ཅིག་སྤྱི་འཐུས་ཀྱི་ནང་ལོགས་ལ་སྤྱི་འཐུས་གཅིག་གཉིས་ཆ་ཨ་ནི་བལ་ཡུལ་ནང་ལ་མར་ཕེབས་ཀྱི་ནི་ཨ་ནི་སྤོག་ར་ཁུལ་ལ་ཕེབས། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ལ་ཕེབས་ཅིག་ཆོ་མེད་པ་འདྲ་བོ་ཅིག་ཞེ་པོ་ཅིག་མང་ཚོགས་ནང་ལ་བསྒྲགས་ནས་ཨ་ནི་རྒན་རྒོན་མང་པོ་ཅིག་གིས་ཕེབས་ཞེ་པོ་ཅིག་ཨ་ནི་བློ་ཕམ་དང་འདིའི་སྒང་ལ་ཞེ་པོ་ཅིག་ཨ་ནི་སེམས་ཁྲལ་བྱེད་ཀྱི་ཡོད་པའི་སྐད་ཆ་དེ་འདྲ་ཅིག་ཨ་ནི་འདི་བ་ལ་གོ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཨ་ནི་སྐུ་ངོ་ད་ལྟ་སྤྱི་འཐུས་ཚོགས་གཙོ་མཆོག་གིས་འདིའི་ཐོག་ལ་དགོངས་ཚུལ་ག་རེ་ཡོད། ཨ་ནི་སྤྱི་འཐུས་གཅིག་གི་སྤྱིར་བཏང་བྱང་ཕྱོགས་དེ་ག་འདྲ་ཞིག་དགོས་ཀྱི་ཡོད་རེད། ཨ་ནི་སྤྱི་འཐུས་ཀྱི་སྤྱིར་བཏང་གི་སྒྲིག་གཞི་གི་ནང་ལ་འདི་འདྲ་ཡོད་རེད་ཡོད་མ་རེད། ལངས་ཕྱོགས་མ་འདྲ་བ་གི་ཐོག་ལ་ཨ་ནི་སྤྱི་འཐུས་གཞན་ཆོག་གི་རེད་ཆོག་གི་མ་རེད། དེ་གི་ཐོག་ལ་ཨ་ནི་བཀའ་ཅིག་གནང་རོགས་གནང་། ལགས་སོ། ཚོགས་གཙོ་བཀའ་ལན་མདོར་བསྡུས་ཤིག་གནང་རོགས་གནང་། ལགས། ད་སྤྱི་འཐུས་སོ་སོ་སོ་ལ་ཡ་སྒེར་གྱི་བསམ་ཚུལ་ཏན་ཏན་ཡོད་ཆོག་གི་རེད། དེ་ང་ཚོ་མང་གཙོའི་འགྲོ་ལུགས་རེད། སྒེར་གྱི་བསམ་ཚུལ་ཡོད་ཆོག་གི་རེད། དེ་ཡིན་ནའི་ད་ལྟ་གཞུང་འབྲེལ་ལ་མར་ཨ་ནི་ས་གནས་ས་བགོས་གཞི་བཟུང་གི་ཕྱོགས་བསྐྱོད་ཕེབས་པ་དང་དེ་མ་ཡིན་པའི་གི་གཞུང་འབྲེལ་གྱི་ཐོག་ནས་ལས་དོན་ཕེབས་ཡོད་པ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྤྱིའི་ལངས་ཕྱོགས་ག་རེ་ཡིན་པ་དེ་ག་རང་གི་ཐོག་ལ་བཀའ་མོལ་གནང་དགོས་ཀྱི་རེད་མ་གཏོགས་གཅིག་གི་སོ་སོའི་སྒེར་གྱི་ལངས་ཕྱོགས་འདི་འགྲིག་པ་དང་གཞན་མ་འགྲིག་པའི་སྐད་ཆ་བཤད་བསྡད་པ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་ལས་འགན་འགྲུབ་ཀྱི་ཡོད་མ་རེད་ཟེར་ཞུ་བ་ཡིན། ལགས་སོ། དེ་ནས་རྡ་རམ་ས་ལ་ནས་ཆོས་གྲུབ་ལགས་ཀྱིས་ཞལ་པར་གནང་གི་འདུག་ཆོས་གྲུབ་ལགས་གསུང་རོགས་གནང་། ལགས་སོ། ངའི་དྲི་བ་དེ་ད་ལྟ་ན་ནིང་བཀའ་བློན་ཁྲི་པའི་བཀའ་ཁྲིའི་དམ་འབུལ་གྱི་ཉིན་མོ་དེ་ལ། སྐྱབས་མགོན་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་རྣམ་པ་གཉིས་ཀྱིས་ད་ནས་བཟུང་བཀའ་བློན་ཁྲི་པ་བོད་ཀྱི་སྲིད་སྐྱོང་བ་ཆགས་པ་རེད་ཅེས་བཀའ་སློབ་གནང་ཡོད་རེད། ཡིན་ན་ཡང་གྲོས་ཚོགས་ཀྱིས་དེ་དང་ལེན་བྱས་ཡོད་མ་རེད། བྱས་ཙང་གྲོས་ཚོགས་ཀྱིས་སྐྱབས་མགོན་རིན་པོ་ཆེའི་བཀའ་དེ་དང་ལེན་མ་བྱས་པའི་རྒྱུ་མཚན་དེ་ག་རེ་ཡིན་ན་ཞེས་དེ་ཞུ་ཡ་ཡིན་ལགས། ལགས་སོ། སྐུ་ངོ་ཚོགས་གཙོ་གསུང་རོགས་གནང་། རྒྱལ་བ་རིན་པོ་ཆེས་ག་རེ་བཀའ་གནང་བ་རེད། འདི་དྲི་བ་འདི་རེད་ཤག་ཟླ་ཉིན་བཀའ་བློན་ཁྲི་པའི་དམ་འབུལ་སྐབས་ལ་ཡ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བཀའ་བློན་ཁྲི་པ་འདི་ཨ་ནི་སྲིད་སྐྱོང་རེད་ཅེས་གསུངས་པ་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་སྲིད་སྐྱོང་ཅེས་བཟོ་ཡས་འདི་ལ་ཡ་ཨ་ནི་མོས་མཐུན་གནང་ཡོད་མ་རེད། འདིའི་རྒྱུ་མཚན་ག་རེ་ཡིན་ན། ད་འདི་སྤྱི་འཐུས་ནང་ཁུལ་ལྷན་ཚོགས་ཚོགས་པ་རེད། སྤྱི་འཐུས་ནང་ཁུལ་ལྷན་ཚོགས་ཚོགས་པའི་སྐབས་ལ་ཡ་འདི་ད་འགྲིག་དང་མ་འགྲིག་གི་བཀའ་མོལ་མང་པོ་ཞེ་པོ་བྱུང་བྱས། ཚོགས་གཙོའི་ངོས་ནས་འགན་འདྲ་པོ་འདི་གྲོས་ཚོགས་ལ་ཡ་མ་སླེབས་སྔོན་ནས་སྤྱི་འཐུས་ནང་ཁུལ་ལ་ཡ་ཨ་ནི་དགོངས་ཚུལ་ག་རེ་ཡོད་པ་ཡིན་ན་འདི་གསུངས་ནས་གལ་སྲིད་གྲོས་ཚོགས་ལ་ཡ་ཕྱིན་འགྲོ་ཐུབ་ཡ་གི་ཅིག་ཡོད་པ་ཡིན་ན་ཨ་ནི་ཕན་ཐོགས་ཡ་ཅིག་བྱས། གལ་སྲིད་འགྲོ་ཐུབ་ཡ་མེད་པ་ཡིན་ན་ཨ་ནི་གྲོས་ཚོགས་ཀྱི་དུས་ཚོད་འཕྲོ་བརླག་དང་ལྷག་པར་དུ་མང་ཚོགས་ནང་ལོགས་ལ་བསམ་ཚུལ་མི་འདྲ་མང་པོ་ཞེ་པོ་ཅིག་སླེབས་འགྲོ་ཡ་གི་ཉེན་ཁ་ཅིག་ཡོད་པ་སོང་ཙང་ཨ་ནི་བཞུགས་མོལ་ཚོགས་འདུ་ཚོགས་པ་རེད། སྤྱི་འཐུས་རྒྱུན་ལས་ནང་ལ་བཀའ་མོལ་བྱུང་བ་རེད། དེ་ག་ནང་བཞིན་གྱི་བཞུགས་མོལ་ཚོགས་འདུ་ཚོགས་པ་རེད། བཞུགས་མོལ་ཚོགས་འདུ་ནང་ལོགས་ལ་དགོངས་ཚུལ་གསུང་མཁན་ཁག་ཅིག་གིས་ཨ་ནི་སྲིད་སྐྱོང་ཟེར་ཡ་དེ་བཏང་ན་ཐུགས་འདོད་མེད་པའི་གི་རྣམ་པ་སྟོན་པ་སོང་ཙང་ང་ཚོ་དེ་གྲོས་ཚོགས་ནང་ལོགས་ལ་ཡ་འཁྱེར་ཐུབ་ཡོད་མ་རེད། ད་ལྟ་བར་དུ་དེ་འགྱུར་བ་བཏང་ཐུབ་ཡོད་མ་རེད། གཅིག་བྱས་ན་ད་རིང་གྲོས་ཚོགས་ནང་ལོགས་ལ་ཡ་ལས་རིམ་དེ་ཡང་བསྐྱར་སླེབས་ཀྱི་རེད། ཨ་ནི་རེ་བ་ཞུ་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ཡོད་པ་གཞིར་བཟུང་ཅིག་གིས་ཨ་ནི་གྲོས་ཚོགས་ཐོག་ནས་དེ་འདྲ་ཅིག་གཏན་འབེབས་བྱེད་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་ནས་རེ་བ་ཞུ་གི་ཡོད། ལགས་སོ། དེ་ནས་ཤར་ཕྱོགས་རྡ་རམ་ས་ལ་ནས་ཤར་ཕྱོགས་ལ་ཞལ་པར་གནང་གི་འདུག་ཐུགས་རྗེ་ཆེ། དུས་ཚོད་ཞེ་དྲག་མེད། ཐུང་ཐུང་གསུང་རོགས་གནང་། དྲི་བ་ཡིན་ན། ལགས་སོ། ད་ལྟ་འདི་ནས་རྒྱལ་བ་རིན་པོ་ཆེ་ད་ཤེས་བཞིན་དུ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ཀྱི་སྒང་ལ་ཁྱད་གསོད་བྱེད་མཁན་གྱི་མི་དེ་འདྲ་ད་མུ་མཐུད་ནས་བྱུང་བ་ཡིན་ན་དེ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཨ་ནི་ག་འདྲ་ཞིག་གནང་གི་རེད་འདུག་ལ་ཡིན། ད་འདི་དགོངས་འགལ་མེད་པ་ཅིག་ཁྱེད་རང་གིས་བརྙན་འཕྲིན་འདི་མ་གསན་པ་བྱས་བཀའ་འདྲི་གནང་གི་ཡོད་ཙང་། ཁྱེད་རང་བཀའ་མོལ་དང་བརྙན་འཕྲིན་གྱི་སྒྲ་གཉིས་བརྡབས་ནས་ང་ཚོ་གསལ་པོ་ཅིག་གོ་མ་སོང་། ཨ་ནི་དགོངས་འགལ་མེད་པ་དེ་ལ་ཡ་ལན་དྲི་བ་ཡག་པོ་གསལ་པོ་ཅིག་ཁྱོན་གོ་གི་མི་འདུག་ཨ་ནི་དེ་ལན་ཕུལ་མ་འོག་བྱས། ཨ་ནི་འདི་ནས་ང་ཚོ་དེ་འདུག་ཅེས་ཞུ་མཚམས་བཞག་གི་ཡིན། ཨ་ནི་ད་རེས་ང་ཚོ་གོང་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ལ་ཡ་ཨ་ནི་ཆེད་མངགས་དེ་ད་གདན་འདྲེན་ཞུས་ནས་དེ་སྐོར་ལ་ཡ་གླེང་མོལ་ཞུས་པ་ཡིན། ཚོགས་གཙོ་སྤེན་པ་ཚེ་རིང་ལགས་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཅིག་ང་ཚོ་ལས་རིམ་གསན་མཁན་ཚང་མ་ལོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་བ་ཆབས་ཅིག་ཨ་ནི་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་ཉེ་ཆར་རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་གསར་པ་བསྐོས་ཡོད་པ་དང་། ཨ་ནི་ལས་ཁུངས་དེ་གི་བོད་ལ་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་ཀྱི་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཚང་མ་ཐུགས་རྗེ་ཆེ་གནང་།